བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གནས་ལུགས་རྟོགས་པ་སྐྱེ་བར་བྱིན་གྱིས་རློབས། ད་དེ་ནི་ད་ང་རང་ཚོ་འཁོར་ལོ་སྡོམ་པ་གི་ད་མངོན་རྟོགས་ཀྱི་སྐུ། ད་སྔོན་མ་ཕལ་ཆེ་བ་ཞུས་ཟིན་ནི། ད་དེ་རིང་ད་ནི་རྣལ་འབྱོར་ཆེན་པོ་རྫོགས་པའི་རིམ་པ་ཟེར་ད་དེ་ལ་ཐུག་ཡོད། དེ་ལ་དེ་ནི་ད་རྒྱས་པར་དཔལ་རྒ་ལོ་ཙཱའི་ལུགས་ཀྱི་རྫོགས་རིམ་དབང་པོ་རབ་འབྲིང་ཐ་གསུམ་གྱི་ཉམས་ལེན་དང་། ད་འདི་རྫོགས་པའི་རིམ་པ་ལ་ད་ལྟ་བཟླས་པའི་རིམ་པ་ལ་ཐུག་འདུག་དེ་འདི་ལ་མངའ་བདག་མར་པ་ལོ་ཙཱ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་ལྟར་ཉམས་སུ་ལེན་ཚུལ་བཞིན་དུ་ཤེས་ལ། རེ་ཁོ་གཞུང་ནང་གཞུང་གི་ཡིག་ཆུང་ནང་ལ་དེ་ག་རང་གསུངས་འདུག་རྫོགས་པའི་རྣལ་འབྱོར་བསྒོམ་པ་ལའང་དཔལ་རྒ་ལོ་ལུགས་ཀྱི་དབང་པོ་རབ་འབྲིང་ཐ་མ་གསུམ་ལྟར་བསྒོམས་པའི་རྒྱས་པ་ནཱ་རོ་ཆོས་དྲུག་ལྟར་ཉམས་སུ་ལེན་ཚུལ་བཞིན་དུ་ཤེས་ཤིང་གསུངས་འདུག་བ། ཁོ་རང་གཞུང་ནང་མ་དེ། ད་དེ་ལ་དེ་ནི། འདིར་བསྡུས་པ་དེ་ནི་རྒ་ལོ་ཙཱ་རྒ་ལོ་རྒ་ལོ་དཔལ་རྒ་ལོ་དཔལ་ཆེན་རྒ་ལོ་ཙཱའི་ལུགས་ཀྱི་བཟླས་དམིགས་ཆུ་བ་གཞུང་དང་ཁྲིད་པའི་རྣམ་བཤད་ལས་གསལ་བ་ལྟར། ད་ལྟ་ད་ང་རང་ཚོ་བདེ་མཆོག་ཆུ་བ་གཞུང་དེ་དེ་ནི་ད་རྒ་ལོ་ཙཱའི་ལུགས་ཀྱི་བཟླས་དམིགས་བསྡུས་པ་ཡིན་ས་རེད། དེ་ནས་འདི་སྐྱེས་མཆོག་ལོ་ཙཱ་བ་ཆེན་པོ་མར་པ་ནས་བརྒྱུད་པའི་དྲིལ་ལུགས་བདེ་མཆོག་ལྷ་ལྔ་ཀརྨ་པ་མི་བསྐྱོད་རྡོ་རྗེའི་གསུང་ལའང་ཚིག་གཅིག་ལྷག་མ་གཏོགས་དོན་གཅིག་པ་ཡིན་ལ་ཟེར། འོ་རེད། ད་ཀརྨ་བཀའ་བརྒྱུད་ཀྱི་བདེ་མཆོག་ནང་ཚིག་བཅད་རེད། ང་ཚོས་དེ་ཚིག་ལྷུག་རེད་མ་གཏོགས་པའི་དོན་དག་བཟླས་དམིགས་འདི་རྒ་ལོ་ལུགས་རང་གནང་བ་རེད། ད་གསུང་རྒྱུ་རྒ་ལོ་ལུགས་རང་ངས་གསུང་བ་མ་རེད། ད་ལྟ་སྙན་བརྒྱུད་ཡི་གེ་མེད་པའི་དགོངས་པ་ཡིན་ཟེར་ནས་ད་ཀརྨ་བཀའ་བརྒྱུད་དེ་དེ་གསུངས་འདུག་སྒམ་པོ་པ་ནས་བརྒྱུད་པའི་སྙན་བརྒྱུད་ཡི་གེ་མེད་པའི་ལུགས་ཡིན་ཟེར། དོན་དུ་གཅིག་པ་གཅིག་རྐྱང་རེད། སྐྱེས་མཆོག་ལོ་ཙཱ་བ་ཆེན་པོ་མར་པ་ནས་བརྒྱུད་པའི་དྲིལ་ལུགས་བདེ་མཆོག་ད་མར་པ་ནས་བརྒྱུད་ནས་དེ་ནས་སྒམ་པོ་པ་ནས་ད་མར་ལུགས་སྙན་བརྒྱུད་ཡི་གེ་མེད་པའི་དགོངས་པ་ཡིན་གསུངས་རེད། ད་བཟླས་པའི་སྐབས་འདི་ལ། ད་ལྟ་བདེ་མཆོག་ཆུ་བ་བསྣམས་ཡོང་ན་དེ་ནི་འདི་ནང་ནས་བདག་ཉིད་ཧེ་རུ་ཀར་གནས་པའི་སྐུ་ཡི་ནང་དུ་རྩ་གསུམ་འཁོར་ལོ་བཞི་གསལ་བས་ཟེར་གྱི་ད་དེ་ནི་མ་ཤེས་ཡོང་ཤོར་རེད། ད་དེ་ཡིན་དུས་བཟླས་པའི་སྐབས་འདིར་དཀྱིལ་ཐིག་ཁ་སྦྱོར་བཟུང་བས་ཟེར། ད་འདི་ལ་དཀྱིལ་ཟེར་རྒྱུ་དེ་ག་རེ་ཟེར་རེད་ཟེར་ན། དཀྱིལ་ཟེར་རྒྱུ་དེ་ཧ་ཡིག་ལ་བཟུང་བས། ད་ནི་ད་ཟླ་བ་ཞུ་བ་ལ་དེ་ནི་དཀྱིལ་ཟེར་འགྲོ། ཐིག་ལེ་ཟེར་རྒྱུ་དེ་དེ་ནི་རྣལ་འབྱོར་མའི་ངོ་བོ་ཕག་མོ་གི་ངོ་བོ། དེ་ནི་ཨ་ཤད་ཨ་ཐུང་ངམ་ད་དེ་ལ་ཟེར། སྤྱིར་བཏང་ཨ་ཤད་ཟེར་རྒྱུ་དེ་དང་ཨ་ཐུང་ཟེར་རྒྱུ་དེ་དང་ད་དེ་གཉིས་ཡང་གཅིག་གི་མ་རེད་གོ། ཨ་ཤད་ཟེར་རྒྱུ་དེ་དབྱིབས་དེ་དང་ཨ་ཐུང་གི་དབྱིབས་དེ་དང་ད་དེ་གའི་སྐུ་ཉམས་ལེན་སྐབས་སུ་ད་མང་ཆེ་བས་གཅིག་པ་འདྲ་བོ་བཤད་ཀྱི་རེད་དེ། དངོས་གནས་རེ་རེ་བཞིན་དུ་རྒྱུ་མཚན་དེ་དཔྱད་པ་དེ་ཚ་ཁྱད་པར་བ་ལུགས་བཤད་རྒྱུ་ཡོད་ས་རེད། ད་དེ་གའི་དངོས་གནས་ཉམས་སུ་ལེན་རྫོགས་རིམ་ཉམས་ལེན་སྐབས་སུ་བཤད་ཡ་རེད། ཨ་དེ་རེད། ད་དེ་ལ་དེ་ནི་ད་དཀྱིལ་ཐིག་ཁ་སྦྱོར་བཟུང་བའི་རྫོགས་རིམ་དངོས་དེ་སྟོན་པའི་སྦྱོར་བ་འདི་ལ། བསྐྱེད་རིམ་གྱི་ཕྲ་ཐིག་སྒོམ་ཞིང་རྣམ་བཤད་འདོད་ཡོན་ལས། དེ་ཡང་རང་ཉིད་གཙོ་བོ་ཡབ་ཡུམ་དུ་གསལ་བའི་སྐུ་ཡི་ནང་དུ་རྩ་གསུམ་འཁོར་ལོ་བཞི་རྣམས་གསལ་བཏབ། ད་རྩ་གསུམ་ཟེར་དུས་དེ་ནི་དབུ་རྐྱང་རོང་གསུམ། འཁོར་ལོ་བཞི་ཟེར་གྱི་དེ་དེ་ནི་སྤྱི་བོ་མགྲིན་པ་སྙིང་ག་ད་ལྟེ་བའི་འཁོར་ལོ་བཞི་དེ་ལ་ཟེར་ཡོད་ས་རེད། ད་དེ་གའི་ཞིབ་ཕྲ་དངོས་གནས་སྐུ་མཚམས་བཞུགས་འོང་དུས་དེ་ནི་རིམ་པ་བཞིན་དུ་བཤད་ཡ། ད་ལྟ་དེ་རིང་འདི་ང་རང་ཚོ་སྤྱི་བཤད་ཙམ་གྱི་རེད་པ། འོ་དེ་རེད། ད་དེ་ཡིན་དུས་དེ་ནི་ད་དཀྱིལ་ཐིག་གི་འཁོར་ལོ་བཞི་གསལ་བཏབ་འོང་དུས་ད་སྐབས་འདི་ལ་དེ་ནི་ཡི་གེ་བཞི་གསལ་འདེབས་དགོས་རེད། ཡི་གེ་བཞི་གསལ་འདེབས་དགོས་ཀྱི་དེ་ག་རེ་རེད་ཟེར་ན། དགའ་བ་བཞི་ཡི་ངོ་བོ་དཀྱིལ་ཐིག་གི་ཡི་གེ་བཞི་དེ་གསལ་འདེབས་དགོས་རེད། ད་དེ་ལ་དེ་ནི་སྤྱི་བོར་ཧཾ་ཡིག་དཀར་པོ། མགོ་བོ་ཐུར་དུ་བསྟན་པ་རེད། ད་འདི་ན་ཧཾ་ཡིག་དཀར་པོ་མ་པའི་གཞུང་ནང་ལ་ཟེར་གྱི་མི་འདུག་བ། ད། གྲུབ་ཆེན་ནག་པོ་པ་གིས་གསུངས་ཡོད་རེད། སྤྱི་བོར་ཧཱུྃ་དཀར་པོ་མགོ་བོ་ཐུར་དུ་བསྟན་པ་ཟེར་གྱི་བྱས་ལ། གཞོམ་མེད་ཧཱུྃ་དེ་ས་བོན་ནས་བ་མོ་ལྟ་བུ་འཛག་པ་ཉིད། ལུས་ཅན་རྣམས་ཀྱི་སྙིང་དགའ་བ་གཅིག་ཟ་བ་རྣམ་པར་བཤད་ཟེར་དུས་གཅིག་ཟེར་རྒྱུ་དེ་དེ་ལ་བཤད་ཡོང་གི་རེད། ཨ་ཡ། དེ་ནས་ད། ཐིག་ལེ་ཟེར་རྒྱུ་དེ་ད་རེས་ངས་ཞུ་དོན་ལྟར་དུ་ཨ་ཡིག་དང་ཨ་ཤད་དང་ཨ་ཐུང་དང་ལ་སོགས་པ་གཏུམ་མོའི་རང་བཞིན་དེ་བཅོམ་ལྡན་འདས་མའི་རང་བཞིན་རེད། བཅོམ་ལྡན་འདས་རྣལ་འབྱོར་མའི་རང་བཞིན་དེ་ཡིན་དུས་ནག་པོ་ཞབས་ཀྱིས་གསུངས་པ་ལྟར་དུ་བཅོམ་ལྡན་འདས་མའི་རང་བཞིན་ཨ་ཐུང་གི་ཐིག་ལེ་གསུངས་དུས་དེ་ལ་དེ་ནི་ནག་པོ་གི་མེ་ནི་ཆུང་ངུའི་གཟུགས་ཀྱི་ནི་ཕག་མོའི་ཐིག་ལེ་རུ་ཞིག་འཇུག་ཟེར་དུས། ཐིག་ལེ་ཟེར་དེ་ལ་ཟེར། དཀྱིལ་ཐིག་ཟེར་དུས་དཀྱིལ་དེ་ཐིག་ལེ་དུ་ཟེར། ད་དེ་ལ་ནམ་རྒྱུན་གོ་སྤྱིར་བཏང་གོ་འོང་དུས་ཡང་ཐིག་ལེ་ཟེར་དེ་ལ་གོ་མ་རེད་བ། སྐབས་འདི་ལ་དཀྱིལ་ཐིག་ཟེར་ཡོང་དུས་གོ་དེ་འདྲས་སུ་གོ་དགོས་ས་རེད། ད་དེ་ཡིན་དུས་དེ་ནི་འཁོར་ལོ་དཀར་པོ་མགོ་ཐུར་དུ་བསྟན་པ་དཀྱིལ་གྱི་ཡི་གེ། མགྲིན་པར་ཨོཾ་དཀར་པོ་མགོ་གྱེན་དུ་བསྟན་པ། སྙིང་གར་ཧཱུྃ་སྔོན་པོ་དེ་མགོ་ཐུར་དུ་བསྟན་པ། ད་དེ་དཀྱིལ་གྱི་ཡི་གེ། ལྟེ་བ་ཨ་ཡིག་དམར་པོ་དེ་ཐིག་ལེ། ད་དེ་ལ་ཐིག་ལེ་ཟེར། ད་དཀྱིལ་ཐིག་དངོས་ཀྱི་ཚེ་ཟེར། ད་དེ་དཀྱིལ་ཐིག་དངོས་གནས་སྒོམ་པའི་ཚེ་ལ་རོ་རྐྱང་གི་ནང་དུ་ཡི་གེ་འགོད་པའང་དགོས་མོད་ཟེར། ད་རོ་མ་དང་རྐྱང་མའི་ནང་དུ་ཡི་གེ་འགོད་དགོས་པ་ཡོད་རེད་བ་ཟེར། འདིར་དེ་ཙམ་མི་དགོས་ཏེ་ཟེར། བདེ་མཆོག་སྐབས་འདིར་བསྡུས་པའི་སྐབས་འདིར་དེ་ཙམ་མི་དགོས་ཏེ། ཆོས་དྲུག་སྐབས་ལྟ་བུ་མ་ཡིན་པ། རླུང་ཁ་སྦྱོར་དུ་བཟུང་ནས། རླུང་བུས་པའི་རོ་རྐྱང་རླུང་གིས་ལྟེ་བའི་ཨ་ལས་གཏུམ་མོའི་མེ་སྦར། ཧཱུྃ་དང་ཨོཾ་ཡིག་ཕོག། སྤྱི་བོའི་ཧཱུྃ་ལ་རེག་པས་ཧཱུྃ་ཡིག་ཞུ་བའི་བདུད་རྩི། སྨིན་མཚམས་ནས་སེར་སྤྲོས་སངས་རྒྱས་ཐམས་ཅད་བདུད་རྩི་རྣམ་པར་བཀུག་སྟེ་སྤྱི་བོ་ནས་ཧཱུྃ་ལ་འདྲེས། དེ་ལས་ཟང་ཟིང་གི་ཐིགས་པ་བབས། ད་ད་རེས་ཧཱུྃ་ཡིག་གི་ཐིགས་པ་སྤྱི་བོ་ནས་མར་འབབ་རྒྱུ་དེ་ལ་བཤད་ཡོད། ཀུན་རྫོབ་བྱང་ཆུབ་སེམས་ཀྱི་ཐིགས་པ། ཨོཾ་དང་དོན་དམ་བྱང་ཆུབ་སེམས་ཀྱི་རྟེན་གཞི་འགྱུར་འགྲོ་བ་སྟེ། ཨོཾ་དང་ཧཱུྃ་ཡིག་བརྒྱུད་དེ་ལྟེ་བའི་ཨ་ལ་ཐིམ་པས་བདེ་བ་རྒྱས་པ་ཡང་ཡང་བསྒོམ་པ་ནི་འདོན་ཆའི་ཚིག་ཟིན་ལྟར་རོ་ཟེར། ད་འདོན་ཆ་ཁོ་རང་ནང་ལ་དེ་ནི་སྤྱི་བོར་ཧཱུྃ་དཀར་པོ། མགྲིན་པར་ཨོཾ་དཀར་པོ། སྙིང་གར་ཧཱུྃ་སྔོན་པོ། ལྟེ་བར་ཨ་དམར་པོ། ཨ་ལས་གཏུམ་མོའི་མེ་འབར། འཁོར་ལོ་གསུམ་གྱི་ཡི་གེ་བསྲེགས་ཤིང་ཧཱུྃ་ལས་དཀར་གྱི་རྒྱུན་བབས་པས་ཡི་གེ་གསུམ་སླར་གསོས་ཏེ་གནས་གསུམ་གྱི་ཡི་གེ་ལས་ཀྱང་དྲི་མ་མེད་པའི་འོད་ཟེར་འཕྲོ་བ་བདེ་བ་ཆེན་པོ་ཉམས་སུ་མྱོང་བར་གྱུར་ཟེར་གྱི། ད་དངོས་བསྟན་ཁོ་རའི་ནང་ལ་དེ་བཤད་བསྡད་འདུག་བ། ད་འདིའི་ནང་ལ་ངས་ད་ལྟ་བཤད་འོང་དུས་ད་དེ་ཙམ་དེ་ནི་རླུང་ཁ་སྦྱོར་དུ་བཟུང་སྟེ་བུས་པས་ཟེར། སྤྱིར་བཏང་སྐུ་མཚམས་འཇོག་འདུག་མི་ཐམས་ཅད་དེ་ནི་རླུང་དེ་ལ་ཉམས་མྱོང་དང་ལྡན་པ་ནི་ཤེས་ལས་མང་པོ་བསླབ་དགོས་པ་རེད། ཉམས་མྱོང་དང་ལྡན་པས་མ་བསླབ་ན་དེ་ལ་སྐྱོན་དང་ཡོན་ཏན་གཉིས་ད་རུང་སྐྱོན་མ་བྱུང་གོང་ཡོན་ཏན་མ་བྱུང་གོང་ནས་སྐྱོན་འབྱུང་བ་དཔེ་ཉེན་ཁ་ཞིག་དེ་ག་ལ་དེ་ནི་སྦྱོར་བ་བཞི་ལྡན་གྱི་གནད་དང་། དེ་ནས་རིམ་པས་ད་དེ་གའི་ཉམས་མྱོང་དང་ལྡན་པ་ནི་དྲིན་ལབ་ལས་མང་པོ་ཅིག་ཅིག་སྒོ་ཤུགས་སམ་གློ་བུར་དུ་ད་དབུགས་སྒོམ་དེ་ག་བས་ན་དེ་ནི་སྐྱོན་འབྱོར་འགྲོ་བ་ས་རེད། དེ་ངས་སྤྱིར་བཏང་ཡིན་ང་གི་ད་ཞེ་དྲག་ཤེས་ཀྱི་མེད་དེ། འོ་དེ་རེད། དེ་དང་། ད་འདི་ཚོ་ལྷག་པར་དུ་རླུང་ཟེར་རྒྱུ་དེ་དཔེ་གསང་མདའ་ལྟ་བུ་རེད། གསང་མདའ་ས་གོ་ཡོད་བ། གསང་ཐོག་ལ་དེ་ནི་ང་རང་ཚོ་རྒྱ་མ་གསང་གསེར་དང་ཅིག་གི་དངུལ་དང་ཅིག་གི་གསང་ལ་སྦྱར་འོང་དུས་དེ་ཚ་གི་དེ་ནི་མཐོང་མེད་མི་འགྲོ་བ། རླུང་དེ་དེ་འདྲའི་རིགས་དེ་དཔེ་གནད་ཐོག་ལ་མ་ཕྱིན་ན་ཉེན་ཁ་ཡོད་བ། གནད་ཐོག་ལ་ཕྱིན་ཡོང་ན་ཡག་པོ་ཡོད་བ། དེ་ནི་དེ་འདྲའི་ཡོད་ཡོད་ས་རེད། དེ་ནི་དེ་ངས་ད་ག་ཚོད་ད་ལྟ་ཞོར་དུ་ཤོད་ཡིན། དེ་རེད། ཚེ་རྒྱ་འདི་ཅིག་གི་དེ་ནི་གཏུམ་མོ་སྒོམ་རྒྱུ་གཏུམ་མོ་སྒོམ་རྒྱུ་མང་ཆེ་བ་ཅིག་སྨྱོ་ཚ་བ་ར་འདྲ་རེད། འདི་ཅོ་མང་པོ་མཐོང་འོང་འདུག་དེ་གི་ངས་དེ་ཞུ་ད་ག་ཚོད་ཞུ་ཞུ། དེ་རེད། དེ་ནི་རང་རེ་དེ་ནི་ཁམས་དྲུག་ལྡན་གྱི་ལུས་རྟེན་ལུས་ལ་བརྟེན་པ་དག་གིས། དེ་ནི་གསང་སྔགས་རྡོ་རྗེ་ཐེག་པ་ལམ་གྱི་བདུད་རྩི་གཙོ་བོ་ཡིན་པ། ད་གསང་སྔགས་རྡོ་རྗེ་ཐེག་པའི་དེ་འདུལ་བ་དེ་ང་རང་ཚོ་ཁམས་དྲུག་ལྡན་གྱི་མི་ལུས་འཛམ་བུ་གླིང་གི་དེ་འདི་ཡིན་ཟེར་རེད། སྡོམ་འབྱུང་ལས། གླིང་གསུམ་སྐྱེས་པ་ཁམས་དྲུག་ལྡན། མཆོག་ཡིན་འཛམ་གླིང་ལུས་སྐྱེས་པ། ལས་ཀྱི་ས་པར་རབ་ཏུ་གྲགས་ཟེར་དུས། གླིང་གསུམ་པོའི་བ་ལང་ཕྱུགས་དང་དེ་ནི་ག་རེ་ཡིན་གོ་ད། འཛམ་བུ་གླིང་མ་ཡིན་པའི་གླིང་གསུམ་པོ་དེ་གའི་དེ་ནི་ང་རང་ཚོ་གསང་སྔགས་ཀྱི་ཁྱེད་ཚོ་གི་ཁས་ལེན་ན་ད་ཉམས་ལེན་གྱི་ལུས་ཇི་ལྟ་བ་ཡོང་ཐུབ་པ་བསམ་པ་རེད། འཛམ་གླིང་འདི་དེ་ནི་ཁམས་དྲུག་ལྡན་གྱི་མི་ལུས་འདི་དེ་ནི་ད་དཔེ་མི་སྲིད་པ་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པ་ལམ་ཉམས་སུ་ལེན་པ་ལ་དེ་ནི་ད་འཛམ་གླིང་ལས་ཀྱི་ས་པ་ལ་སྐྱེས་བསྡད་པ་འདི་དཔེ་མི་སྲིད་པ། འོ་ད་ང་རང་ཚོ་ག་རེ་ཟེར་རོ། དལ་འབྱོར་18་འདི་ཤིན་ཏུ་རྙེད་པར་དཀའ་བའང་ཟེར། དེ་ལས་ཀྱང་དེ་ནི་ཁྱད་པར་འཛམ་བུ་གླིང་དུ་དཔེ་མི་སྲིད་པ་ད་ཁམས་དྲུག་ལྡན་གྱི་ལུས་འདི་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་གདུལ་བྱ་ལ་དེ་ཁྱད་པར་དུ་ཡིན་ཟེར། ཁམས་དྲུག་ལྡན་ནི་ཁ་སང་སྔོན་མ་ངས་ཞུས་ཡོད་པ། སྤྱིར་ཁམས་དྲུག་ཟེར་ཡོང་དུས་ས་ཆུ་མེ་རླུང་ད་གཞི་ནམ་མཁའ་གང་དེ་ནི་རྣམ་ཤེས་ཀྱི་དེ་དྲུག་ཞེས་ཡོང་དུས། དེ་ནི་མངལ་སྐྱེས་ཁམས་དྲུག་དེ་དེ་ནི་ད་དེ་གི་སྟེང་ནས་དེ་ནི་ཕ་ལས་ཐོབ་པའི་རུས་པ་རྐང་དང་ཁུ་བ་གསུམ། མ་ལས་ཐོབ་པའི་དེ་ནི་ཤ་པགས་རུས་གསུམ་དེ་དེའི་དྲུག་དེ་དེའི་ད་ལྟ་རྒྱུ་རྐྱེན་དེའི་དབང་གིས་གྲུབ་འོང་ཞེས་རེད། དེ་གྲུབ་འོང་དུས་རྩ་རླུང་ཐིག་ལེ་གི་གནད་དུ་བསྣུན་ནས་དེ་ནི་ད་ལྟ་འདི་སྔ་འགྱུར་པའི་ལུགས་ཟེར་ན་ཨ་ནུ་ཡོ་ག་ཟེར་གི་རེད་པ། ཐེག་པ་རིམ་པ་དགུ་ཡིན་ན་ཨ་ནུ་ཡོ་ག་བྲིས་ལ་གླེང་འོང་ཞོར་ང་ཚོ་འདི་བདེ་མཆོག་དེ་སྔ་འགྱུར་པའི་ལུགས་ཟེར། ད་ང་རང་ཚོ་ཡིན་ན་ད་ལྟ་བླ་མེད་ཀྱི་དེ་སྔགས་བླ་མེད་ཀྱི་གདུལ་བྱ། ད་རྒྱུད་སྡེ་བཞིའི་དབང་དུ་བྱས་ན་དེ་ནི་འདི་ཡིན་པ་རེད། དེ་ལ་དེ་ནི་ད་ཡིན་དུས་དེ་ནི་དེ་ནི་མར་པ་དེ་ནི་བདེ་མཆོག་སྙན་བརྒྱུད་ནང་ལ་གསུངས་ཡོད་པ། བདེ་མཆོག་སྙན་བརྒྱུད་ནང་ལ་དེ་ནི་ད་མར་པ་བདེ་མཆོག་སྙན་བརྒྱུད་དེ་མར་པ་གི་རྒྱུད་བརྟག་གཉིས་ཀྱི་དེ་ནི་རྒྱུད་འགྲེལ་བཀའ་ཡང་དག་པའི་ཚད་མ་ནི་དེ་ནི་དཔེར་ན་དེ་མི་ཁྲིད་དཔེ་ཀ་ཟབ་པོ་འདྲ་བོ་འདི་འདུག་བ། ད་ནི་ཁ་ནང་དུ་བལྟས་ནས་དེ་ནི་གཏུམ་མོའི་རྣལ་འབྱོར་ལ་བརྟེན་ནས་བསྒོམ་པར་བྱའོ་ཟེར། དེ་ཡང་ལུས་བསྐྱེད་དེ་རླུང་དང་བྱང་ཆུབ་སེམས་ཨ་བ་དྷུ་ཏ་དང་བཅས་པ་ལ་དེ་ནི་སྣང་བ་བདེ་བ་ཤར་བ། དེ་གཏུམ་མོའི་མེ་འབར་བས་དེ་སྤྱི་བོའི་ཧང་སེང་ནས་རི་བོང་གིས་འཛག་སྟེ་དེ་ནི་བདུད་རྩིའི་རང་བཞིན་གྱིས་བབས་ནས་དེའི་ཕུང་པོ་ལྔར་འཛིན་གྱི་རྟོག་པ་ནུབ་ནས་དེ་ནི་དེ་བཞིན་གཤེགས་པ་ལྔ་བསྲེགས་པའོ་ཟེར་ནས་དེ་ནི་འབྱུང་བཞི་འཇིག་པའི་འཛིན་པ་འབྱུང་བཞི་ལ་འཛིན་པ་གི་རྟོག་པ་དེ་ནུབ་འོང་དུས་དེ་ནི་སྤྱན་ལ་སོགས་པ་ཡང་བསྲེགས་ཏེ་སྤྱན་མ་ལ་སོགས་པ་དེ་ཡུམ་བཞི་གི་ས་བོན་བསྲེགས་ནས་ད་རྒྱས་པ་ཞེས་པ་རེད། སུ་ཡི་རྟོག་པ་ནུབ་ནས་དེ་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་སུ་གནས་པ་ལ་མཉམ་གཞག་དང་རྗེས་ཐོབ་རོ་མཉམ་པ་ཡིན་ནོ་ཟེར་ནས་ད་ད་ལྟ་གཏུམ་མོ་དེ་སྒོམ་འོང་དུས་དེ་ནི་ད་ག་རེ་ཟེར་དགོས་ན་བདེ་སྟོང་གི་ཡེ་ཤེས་དབང་གིས་རྟོག་པ་བཙན་ཐབས་སུ་དེ་ནི་ཟད་འགྲོ་བ་དེ་འདྲ་ཡིན་པ་རེད། དེ་རྗེ་བཙུན་པི་ལ་ཧ་རི་དགོངས་པ་ཕྱིན་ཅི་མ་ལོག་པ་ཡིན་གསུངས་ནས་སྙན་བརྒྱུད་གསུང་རྒྱུ་དེ་དང་ད་ལྟ་རྒ་ལོ་ཙཱ་གིས་འདི་བསྡུས་པ་བཤད་འོང་དུས་དེ་གའི་གནད་གཅིག་ཏུ་འབབ་འོང་དུས་ངས་ཁ་སང་གཅིག་པ་རེད་ཞུ་ཆེད་རྒྱུ་མཚན་རིམ་པ་བཞིན་དུ་དུར་བའི་གླེང་འོང་ཞུ་རེད། འོ་དེ་རེད། ད་ད་ལྟ་དེ་ནི། དེ་ཡིན་དུས་དེ་ནི་ད་ལྟ་རགས་པའི་ལུས་འདི་ཡང་དེ་ནི་དོན་དུ་དཀར་དམར་རླུང་གསུམ་ནི་གཞན་དུ་མེད་པ་ཡིན་པ་རེད་བ། དཔེར་ན་རགས་པའི་ལུས་དེ་གྲུབ་འོང་དུས་དང་པོ་དཀར་དམར་རླུང་ཚེ་རླུང་སེམས་དབྱེར་མེད་ཐོག་ལ་སྐྱེས་རེད། དེ་ཤིན་ཏུ་ཕྲ་བ་ཞེས་འོང་ཞེས་གསུམ་དེ་ལ་བརྟེན་ནས་དེ་ནི་ལུས་དེ་ད་རགས་པའི་ལུས་འདི་ཡང་གྲུབ་གཞི་དེ་ཆགས་འོང་ཞེས་ར། ད་དེ་ལ་དེ་ནི་དག་པ་ཡེ་ཤེས་ཀྱི་ཆ་དང་། མ་དག་འཁོར་བའི་ཆ་གཉིས་དེ་ནི་ཆུ་དང་འཁྱགས་རོམ་བཞིན་དུ་ངོ་བོ་དབྱེར་མེད་པའི་ཚུལ་དུ་གནས་ཡོད་རེད་བ། ཆུ་དང་འཁྱག་པ་ཚོ་གི་ངག་སྐད་ནི་ཤ་ཟེར་རེད་བ། ཤ་ཁམས་སྐད་ལ། ད་དེ་གཉིས་དབྱེར་མེད་པའི་ཚུལ་དེ་འདྲ་རེད་འདོད་རེད་བ། གཏེར་དང་གཏེར་མ་དང་ཁྱབ་བྱ་ཁྱབ་བྱེད་དུ་ཞོག་དགོས་རེད། ད་དྭངས་མའི་ཆ་དེ་གནད་དུ་བསྣུན་ཡོང་དུས། ད་དེ་ནི་སྙིགས་མའི་ཆ་རང་ཤུགས་ལ་འགག་འགག་པ་རྡོ་རྗེ་ཐེག་པའི་ཁྱད་ཆོས། རྟེན་འབྲེལ་ལུས་ལ་བསྒྲིགས་ནས་རྟོགས་པ་སེམས་ལ་འཆར་ཟེར་བ་དེ་ད་དེ་ནི་ད་ཚིག་གི་དོན་སྤྱི་ལ་བརྟག་མ་དགོས་པ། དེ་ནི་ཉམས་ལེན་ལག་ཐོག་ཏུ་དེ་ནི་རྟོགས་པ་འཆར་འོང་རྒྱུ། ད་དེ་གསུང་གི་ཡོད་ཟེར་བ་ཡིན་དུས་ཁྱུང་དཀར་རིན་པོ་ཆེ་གསུང་གི་རེད། དངོས་གནས་སྒོམ་ནུས་ན་དེ་ནི་ཕྱག་རྒྱ་ཆེན་པོ་གཏུམ་མོ་གཅིག་པོ་གི་ཕྱག་རྒྱ་ཆེན་པོ་བཙན་ཐབས་སུ་ཟེར་གྱི་རེད་ལོ་གསུང་གི་རེད། ཡིན་དུས་འདི་ལ་དེ་ནི་དཔེ་མི་སྲིད་པའི་ཁྱེད་ཚོ་གིས་ད་བརྩོན་འགྲུས་དང་སྡུག་སྲན་ཆེན་པོ་ཅིག་དགོས་ས་རེད་ད། དེ་ག་ཚ་བསམ་བློ་བཏང་བ་ཙམ་གྱིས་དོན་འགྲུབ་འགྲོ་ཡ་དེ་འདྲའི་ཡིན་ས་མ་རེད། ཡིན་དུས་དེ་ནི། སྤྱིར་བཏང་ཆོས་འཇིག་རྟེན་ག་རེ་ཡིན་ན་ད་ལས་ཀ་ལ་བརྩོན་འགྲུས་ཟེར་རྒྱུ་དེ་གལ་ཆེན་པོ་རེད་འདུག་བ། དེ་རེད་འདུག་ད། དེ་རེད། ད་རྟེན་འབྲེལ་ལུས་ལ་བསྒྲིབས་ན་རྟོགས་པ་སེམས་ལ་འཆར་ཟེར་བ་རེད། ཁམས་དམར་ཆ་མེ་ཁམས་ཐིག་ལེར་གྲགས་པ་ཤེས་རབ་ཡུམ་གྱི་རང་བཞིན། ཁམས་དཀར་ཆ་ཆུ་ཁམས་དཔྱིད་ཀྱི་གོང་བུ་ཉིད་ནི་ཐབས་བདེ་ཆེན་ཡབ་ཀྱི་རང་བཞིན་དུ་བསྡད་པ་ཟེར། དཀྱིལ་ཐིག་ཟུང་འཇུག་གི་ཟེར་ལས་ལས། སྣང་གསུམ་གྱི་དྲང་བ་བདེ་ཆེན་ཡེ་ཤེས། རང་ངོ་མ་ཤེས་པའི་འཁོར་བ་དང་། ཤེས་པའི་མྱང་འདས་གཉིས་ཀྱི་སྣང་བ། རང་ངོ་མ་ཤེས་པའི་འཁོར་བ་དང་། རང་ངོ་ཤེས་པའི་དེ་ནི་མྱང་འདས་གཉིས་ཀྱི་སྣང་བ་སྣ་ཚོགས་སུ་འཆར་བའི་སྲིང་མོ་ཡིན་ཟེར། ད་དེ་མ་འདྲ་བོ་ཨ་མ་འདྲ་བོ་ཡིན་ཟེར། སྲིང་མོ་ཟེར་དུས། དེ་ལ་དེ་ནི་འཁོར་བ་པས། སུ་ཡུལ་གྱི་རིག་བྱ་དོན་གཉེར་བྱེད་པའི་དཀྱིལ་ཐིག་ཕྱི་རོལ་དུ་བཞག་འབྱར་བ་འཛག་པའི་བདེ་བ་རེད་ཟེར། དེ་ནི་ཐུན་མོང་གི་འཛག་བདེ་ཟེར། ནང་དུ་རླུང་གི་རིག་བྱ་གནས་སུ་སྐྱེད་པར་བྱེད་པའི་དཀྱིལ་ཐིག་ནང་དུ་བཞག་འབྱར་བ་ནི་འཕོ་བའི་བདེ་བ་ཡིན་ཟེར། ད་གཏུམ་མོ་གི་དེ་ནི་ད་ལྟ་སྒོམ་རྒྱུ་འདི་ནང་རླུང་གི་རིག་བྱ་གི་གནས་སུ་སྐྱེད་པར་བྱེད་པའི་དཀྱིལ་ཐིག་ནང་དུ་བཞག་འབྱར་བ་ནི་འཕོ་བའི་བདེ་བ་རེད་ཟེར། འཁོར་བ་པའི་ཕྱི་རོལ་དུ་བཞག་འབྱར་བ་དེ་ནི་འཛག་པའི་བདེ་བ་རེད་ཟེར། དྭངས་མ་གཡོ་བྱེད་དང་བྲལ་བ་དཀར་དམར་ཡེ་ཤེས་ཀྱི་ཐིག་ལེ་སྙིང་དབུས་དེ་ནི་མི་ཤིགས་ཐིག་ལེར་འདུས་པ་ནི་མི་འགྱུར་བའི་བདེ་བ་ཆེན་པོ་ཞེས་བྱ་བའོ་ཟེར། ད་དེ་ནི་དཀར་དམར་སྙིང་དབུས་སུ་སད་ནས་མི་ཤིགས་པའི་ཐིག་ལེ་ཟེར་རྒྱུ་དེ་ད་རྫས་ཀྱི་ཐིག་ལེ་ལ་བཤད་ཡོད་ས་མ་རེད། ད་མི་ཤིགས་པའི་ཐིག་ལེ་ཟེར་རྒྱུ་དེ་དེ་ནི་འདུས་མ་བྱས་པའི་རང་བཞིན་ཞིག་ཡོང་དུས་མི་ཤིགས་པའི་ཐིག་ལེ་ཆགས་ཡོང་གི་རེད། དེ་ཡིན་དུས་དེ་ལ་དེ་ནི་བདེ་བ་ཆེན་པོ་ཞེས་བྱ་བའོ་ཟེར། ད་ཤིན་ཏུ་ཕྲ་བ་ཕྲ་བ་ལ་གཏོགས་དེ་ཡིན་ས་རེད། ད་དེ་ཡིན་དུས་དེ་ནི་དེ་ལྟར་ཇི་སྲིད་འཛག་བདེ་ཉམས་སུ་མྱོང་བ་དེ་སྲིད་དུ་ཤ་ཁྲག་འདུས་བྱས་ཀྱི་རགས་པའི་ལུས་ཡོད་པ་རེད་ཟེར། དེ་ཡི་དབང་གིས་གློ་བུར་དུའམ་ཡང་ན་འབྱུང་བའི་རྐྱེན་གྱིས་འཆི་བའང་ཡོད་པ་རེད་ཟེར། རགས་པའི་ལུས་ཡོད་ཚར་བའི་གཞུག་གུ་ལ་འཆི་བ་ཡོད་པ་རེད། མི་འགྱུར་བའི་བདེ་བ་མངོན་དུ་བྱས་ནས་ཀྱང་ཇི་སྲིད་སྣང་གསུམ་ཕྲ་བའི་བག་ཆགས་མ་དག་པ་དེ་སྲིད་དུ་དག་པ་ཡིད་ཀྱི་ལུས་ཡོད་པ་རེད་ཟེར། ད་དེ་ཁ་སང་ངས་ཞུས་སོང་བ། སྣང་གསུམ་ཕྲ་བའི་བག་ཆགས་ཟེར་ནས་ཁ་སང་ད་མང་པོ་ཞུས་ཚར་སོང་། འོ་དེ་ཡིན་དུས་སྣང་བ་གསུམ་དེ་སྣང་མཆེད་ཐོབ་གསུམ་གྱི་དེ་རེད། དེ་ཡིན་དུས་སྣང་བ་གསུམ་དེ་ཚུར་ལུགས་འབྱུང་ལྟར་དུ་གསལ་འོང་ན་ད་དེ་ནི་སྣང་བ་གསུམ་མཆེད་ཡོང་དུས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དུག་གསུམ་གྱི་རང་བཞིན་དེ་དེ་ནི་ཚུར་མཆེད་འོང་ཤོས་རེད། ད་དེ་ནི་ཕར་བསྡུ་འོང་དུས་འདོད་ཆགས་ཞེ་སྡང་དུག་གསུམ་གྱི་རྟོག་པ་ཐམས་ཅད་འགགས་ནས་སྣང་མཆེད་ཐོབ་གསུམ་ཐིམ་ནས་དེ་ནི་དེར་མཆེད་འོང་ཤོས། དེ་སྣང་གསུམ་གྱི་ཕྲ་བ་གི་ཕྲ་བའི་ཕྲ་བ་ཤིན་ཏུ་ཕྲ་བའི་བག་ཆགས་དེ་མ་དག་པ་དེ་སྲིད་དུ་ཡིད་ཀྱི་ལུས་ཡོད་པ་རེད། ཡིད་ཀྱི་ལུས་ཡོད་ཡོང་དུས་ཡིད་ཀྱི་ལུས་ལ་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཡོད་པ་རེད། དཔེར་ན། དེ་རེད། འོ་རེད། བསམ་གྱིས་མི་ཁྱབ་པའི་འཆི་འཕོ་ཡོད་པ་རེད། འོ་རེད། བར་དོ་ལ་དེ་ནི་བར་དོ་ཡིད་ལུས་ལ་བདུན་ཕྲག་རེ་ནི་འཆི་རུང་རེ་རེ་བྱེད་རེད་ཟེར་བཤད་ཡོད་རེད་བ། དེ། བསམ་གྱིས་མི་ཁྱབ་པའི་འཆི་འཕོ་ཡོད་པ་ཤེས་པ། དེས་ན་དྭངས་མ་འཛག་མེད་དུ་བཅིངས་པའི་མི་འགྱུར་བའི་བདེ་ཆེན་སྒྲུབ་པ་འདི་ཉིད་ནི། འབྱུང་བ་སྙིགས་མའི་ལུས་རྡུལ་ཕྲ་རབ་ཀྱི་རང་བཞིན་དྭངས་མ་ཡེ་ཤེས་ཀྱི་རང་བཞིན་དུ་འགྱུར་ཏེ། ཟུང་འཇུག་རྡོ་རྗེ་ལྟ་བུའི་སྐུ་གྲུབ་ནས། འཆི་བའི་རྒྱུ་སྲོག་རླུང་གི་འཕོ་བ་སྤངས་ཏེ་འཆི་མེད་གཉུག་མའི་རང་བཞིན་མངོན་དུ་མཛད་པས། སྐྱེ་འཆི་སྒྲིབ་གེགས་བྲལ་བའི་སྐུ་མངོན་དུ་མཛད་པ་ཡིན་ནོ། ད་དེ་འཆི་མེད་གཉུག་མའི་དེ་ནི་རྒྱལ་ས་ཟིན་ཅིག་ཟེར་དེ་ཀྱི་དེ་ད་དེ་ཡིན་ས་རེད། དྭངས་མ་ཡེ་ཤེས་ཀྱི་རང་བཞིན་དུ་འགྱུར་འོང་དུས་དེ་ནི་ཟུང་འཇུག་རྡོ་རྗེ་སྐུ་འགྲུབ་འོང་དུས་དེ་ལ་དེ་ནི་འོ་ད་སྐྱེ་བ་དང་འཆི་བ་ཟེར་ནས་དེ་ནི་མེད་འོང་དུས་དེ་ནི་འཆི་མེད་གཉུག་མའི་རང་བཞིན་ཟེར་བྱེད་ཡོད་ས་རེད། མི་ལ་རས་པས་གསུངས་པ་ལྟར་དུ་དང་པོ་ཆོས་ཉམས་སུ་ལེན་དུས་དེ་ནི་མི་རྟག་པ་དྲན་དགོས་རྒྱུ་གལ་ཆེན་པོ་ཡིན་ས་རེད། ང་འཆི་བས་འཇིགས་ནས་རི་ལ་ཟིན་ཟེར་གསུངས་རེད་བ། མི་ལ་རས་པས། ནམ་འཆི་ཆ་མེད་སྒོམ་སྒོམ་ནས་ཟེར། ད་དུས་རྒྱུན་དུ་ནམ་འཆི་ཆ་མེད་སྒོམ་ནས་དེ་ནི་ཉམས་ལེན་གནང་ན་ད་ ད་འཆི་བའི་འཇིགས་པ་བོ་དེ་ཐལ། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོ་དེ་ཐལ་ཐར་སོང་། ད་འཆི་མེད་གཉུག་མའི་བཙན་ས་ཟིན་ཚར་དུས་འཆི་བ་ལ་འཇིགས་རྒྱུ་དེ་མེད་ལེ་རེད། དེ་ནི་བོ་ཤོག་དེ་སོང་བ་ས་ཅ་ལག་རེད་མ་སོང་། འོ་དེ་ལྟ་བུ་དེ་ནི་ད་འདི་རེད། ཡིན་དུས་དེ་ནི་ད་སྐྱེ་འཆི་སྒྲིག་དགོས་བྲལ་བའི་སྐུ་ཟེར་རྒྱུ་དེ་ད་མངོན་དུ་བྱེད་དགོས་ས་རེད། ད་དེ་ལ་བརྩོན་འགྲུས་ཆེན་པོ་དང་སྔོན་གྱི་ལས་འཕྲོ་དང་ད་ལྟ་གསང་སྔགས་ལ་དེ་ནི་ལོག་པར་ལྟ་བ་མེད་པ། གསང་སྔགས་ལ་ཤིན་ཏུ་དེ་ནི་དང་བ་དང་དེ་ཡིན་པ། དེ་ནི་ལྷག་པར་དུ་གསང་སྔགས་བདུད་རྩི་སྣོད་དེ་ལ་དེ་ནི་ཁྱེད་ཚོ་གུ་རུ་ད་སྔགས་ལ་མོས་པ་མེད་ན་དེ་ནི་དཔེ་མི་སྲིད་པའི་ཁོ། ལ་ལ་རང་རང་གི་དེ་ཡོད་ས་རེད་པ། ད་བདུད་རྩི་ཁང་དང་དབང་པོ་དང་ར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 ང་ཡིན་དུས་དེ་ནི་སྔགས་ལ་མོས་པ་ཡིན་ཏེ། དེ་ནི་སྔགས་ལ་ལོག་པར་ལྟ་བ་མེད་པ། སྔགས་དོན་ཇི་ལྟ་བ་བཞིན་ཉམས་སུ་ལེན་ཐུབ་ན་འཆི་མེད་ད་རྡོ་རྗེ་སྐུ་གྲུབ་པ་ཟེར་གི་དེ་ཡོང་ཤོད་ཟེར། སྔོན་འཇུག་ལས། སྲོག་རྩོལ་ལས་དང་ཆོ་ག་ཡིས། ཡེ་ཤེས་སྤྱན་ནི་བཟླས་པ་བྱ། སྤྲོ་དང་བསྡུ་བའི་སྦྱོར་བ་ཡིས། མྱུར་དུ་དངོས་གྲུབ་ཐོབ་པར་འགྱུར། གསུངས་པ་དེ། ད་ད་ལྟ་སྲོག་རྩོལ་ཟེར་རྒྱུ་དེ་རླུང་གི་དབུགས་བཤད་དེ་བ་ས་རེད། ད་དེ་གའི་ངོས་ནས་སྐུ་མཚམས་བཞུགས་ཉམས་སུ་ལེན་ཡོང་དུས་ད་རུང་འདི་གཅིག་པོ་མ་རེད། དེ་ནི་དེ་ལ་གནད་དང་མན་ངག་དང་དེ་ནི་མང་པོ་ཅིག་ད་རིམ་པ་བཞིན་དུ་དེ་ནི་རྒྱུད་སྨིན་རིམ་བཞིན་དུ་ཁོ་དེ་ནི་སྨན་གྱིས་མ་སོང་ན་ནད་པ་འདྲ་མ་སོང་ན་མིག་གཤག་བཅོས་དགོས་ན། མིག་ན་ནི་མིག་གིས་མཐོང་གི་མེད་ན། དེ་ནི་མིག་གཤག་བཅོས་པའི་འགྲོ་བའི་སྐབས་སུ་ཨོ་ཁྱོད་ད་ལྟ་གཤག་རན་མི་འདུག་ཟེར། ད་རུང་ཁྱེད་རང་ཏོག་ཙམ་བསྡད་དགོས་འདུག་ཟེར། ལ་ལ་འདུག་བ། ལ་ལ་ལ་ཨོ་ད་ནད་དེ་ཚུད་འདུག་ད་མིག་གཤག་བཅོས་བྱས་ན་འགྲིག་ས་རེད་ཟེར་གཤག་བཅོས་བྱས་ཡིན་འདུག་བ། ཨོ་དཔེ་དེ་ལྟར་དུ་རྒྱུད་སྨིན་རིམ་བཞིན་དུ་ནད་ལ་སྨིན་ཏེ་དེ་ཡིན། དེ་ནི་དེ་རུ་བྱས་དེ་ནི་མིག་ཕྱེ་འོང་དུས་མིག་གིས་མཐོང་གི་འདུག་བ། དེ་ལྟ་བུ་མ་ཡིན་པ་དེ་གློ་བུར་ཐོལ་རྒྱག་བྱས་ན་འགྲིག་ག་ཡོད་ས་མ་རེད་ལ། དེ་ནི་སློབ་དཔོན་དེ་ཡང་དེ་ནི་རྒྱུད་ཉམས་མྱོང་དང་ལྡན་པ། དེ་ནི་ཤེས་རབ་དང་ད་དེ་ལ་སོགས་པ་ཕུན་སུམ་ཚོགས་པ་ཅིག་ཡོད་བསྡད་པ་ཅིག་ཡོད་ན་དེ་ནི་དེ་ཧ་ཅང་ནོར་བུ་རིན་པོ་ཆེ་ལྟ་བུ། དེ་ནི་འོ་ད་དཔེ་མི་སྲིད་པ་བསམ་གྱིས་མི་ཁྱབ་པ་རེད་བ། འོ་ད་དེ་འདྲས་དེ་ནི་སློབ་དཔོན་ཉམས་མྱོང་དང་ལྡན་པ་ལ་རིམ་པས་དེ་ནི་འོ་ད་སློབ་མ་དད་བརྩོན་དང་ལྡན་པ་དད་པ་དང་བརྩོན་འགྲུས་ལྡན་པ་ཞིག་གིས་དེ་ནི་རིམ་པས་ཉམས་སུ་ལེན་དགོས་ཡ་དེ་འདྲས་ཡིན་ས་རེད། ད་དེ་ལ་དེ་ནི་ད་ཡེ་ཤེས་ཀྱི་བཟླས་པ་ཟེར་གྱི་དེ་ད་ཐོབ་ཀྱི་འདུག་ད་དེ་ཡིན་དུས་དེ་ནི་ད་ལྟ་འདི་ནང་ལ་ད་དེ་བསྒོམ་པ་བརྟན་པས་དུ་བ་ལ་སོགས་པ་རྟགས་ལྔ་འཆར་རོ་ཟེར། ད་དང་པོ་བསྙེན་པ་མ་བྱུང་གོང་ནས་ད་ལྟ་རྫོགས་པའི་རིམ་པ་དེ་ལ་བསྒོམ་ནས་དེ་ནི་དུ་བ་ལ་སོགས་པ་རྟགས་ལྔ་འཆར་ཟེར་དེ་ནི་བཤད་འདུག་བ། ད་དེ་གའི་རྟགས་ལྔ་རྟགས་10་འཆར་རྒྱུ་ཡོན་ཏན་བརྒྱད་དེ་གའི་དེ་ཆོས་དྲུག་ནང་ནས་ད་རིམ་པས་བཤད་འོང་། ལ་འདིའི་ནང་ནས་ངས་དམིགས་བསལ་ཟེར་གྲས་མཐོང་བ་དེ་དེ་ད་དེ་ལ་དེ་ནི་ཡུན་རིང་འབད་པས་སྐྱོ་བ་ན་བཟླས་པ་བྱ་སྟེ་ཁོ་རང་གི་བདེ་མཆོག་ཆོ་ག་ནང་ནས་ངས་འདོན་འདོན་རོ། དེ་ནས་འདི་ནང་ལ་ངས་བཤད་མི་འདུག་འདི་ནང་ལ་བགྲང་ཕྲེང་མི་རུས་ལས་གྲུབ་པ། གྲུབ་ཀྱང་གཞོན་ནུ་མའི་དཀར་བའི་རས་ཀྱི་སྲིན་བུ་ལ་རྒྱུ་བ་ཟེར་ཏེ་ཟིན། དེ་ནི་ཕྲེང་བ་བྱིན་རླབས་ལ་ཐུག་གི་འདུག་ད་ཕྲེང་བ་བྱིན་རླབས་འདི་ལ་ད་ནི་མ་གཞི་ད་མཚམས་པ་ཚོ་དགོས་ཤོག་ད་སྒྲུབ་པ་ཉམས་ལེན་དགོན་པ་མི་རེ་ལ་ལུགས་སྲོལ། དེ་ནི་མཁས་པ་མི་རེ་ཁ་ནས་མཁྱེན་དགོས་ལི་རེ་མཛད་ལ་རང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 ་ལུགས་སྲོལ་རེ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 ་ཡོད་ས་རེད། དེ་ཡིན་དུས་སྤྱིར་བཏང་ཕྲེང་བ་འདི་ད་ཕྲེང་བ་བྱིན་རླབས་ལ་ཐོགས་འོང་འདུག་པ། དེ་ནི་བགྲང་ཕྲེང་མི་རུས་ལས་ཟད་པ་གཞོན་ནུ་མའི་དཀར་བའི་རས་ཀྱི་སྲིན་བུ་ལ་བརྒྱུས་པ་གསུངས་འདུག་པ། ད་ངས་ནི་ཕྲེང་བ་སྐུ་ལོར་བྲི་ཐུབ་མ་རེད། དེ་བདེ་མཆོག་ཁོ་རང་རྒྱུད་ཡིག་ནང་ནས་དམིགས་བསལ་བདེ་མཆོག་ལ་དེ་ནི་དུང་ཆེན་ཅན་ནི་ཕྲེང་བ་ཉིད་གསུངས་འོང་དུས་མི་མགོའི་ཕྲེང་བ་ངེས་པར་དགོས་གསུངས་འོང་ས་རེད། དེ་ཡང་དེ་ནི་རྐང་སོགས་རུས་པ་གཞན་གྱིས་མི་རུང་གསུངས་འོང་ས་རེད། དེ་ནི་ད་དེ་ལ་དེ་ནི་འགའ་ཤས་ལ་མི་གྲལ་ཞིབ་པ་ཐོས་པ་དགོས་ཚུལ་བཤད་བྱ་བ་ནི་ངས་མཐོང་རེད། གང་ལྟར་གྲངས་ཀ་ད་ཕྲེང་བ་གྲངས་ཀ་ལ་108་ང་རང་ཚོ་བྱེད་ཀྱི་རེད་བ། འགའ་ཤས་ལ་50་བྱེད་བཞག་ལས་ཡོད་ས་རེད། འགའ་ཤས་ལ་25་བྱེད་བཞག་ལས་ཡོད་ས་རེད། བརྗོད་ནི་ད་དེ་ད་ཁྱད་མཚར་ས་མ་རེད། སམ་བྷོ་ཊ་ལ་དེ་ནི་50་བཤད་འདུག་ཡིན་དུས་དེ་ནི་གྲུབ་ཆེན་པདྨའི་སྙིང་པོ་གིས་108་བཤད་གནང་བ་རེད། གང་ལྟར་དེ་ཁྱད་མེད། ཕྲེང་ཐག་དེ་དེ་ནི་ད་སྲིད་པར་སྐུད་པ་ཟེར་འདུག་ག་དེ་རྡོ་རྗེ་མཁའ་འགྲོ་ལས་ གསེར་གྱི་སྐུད་པ་གིས་བརྒྱུས་དགོས་སོ། ཡང་ན་རས་བལ་དག་གིས་སོ། གསེར་གྱི་སྐུད་པས་བརྒྱུ་བར་བྱ། ཡང་ན་རས་བལ་དག་གིས་ཆོག་ཟེར་དུས། ད་ང་རང་ཚོ་སྲིན་བལ་གྱི་སྐུད་པ་ཟེར་ན། ད་ལྟ་དེ་གའི་ལ་ཡག་ཟེར། དེ་ནི་ག་རེ་ཟེར། ད་ཁྱི་ཡག་མི་ལེགས་ན་བས་སྤྲོ་དྲག་པོ་གྱིས། ལག་གི་ལག་ཆ་གི་སྐུད་པ་ཟེར་དགོས་ཀྱི་ནེ་ལིན་དེ་འདྲའི་མང་པོ་འདུག་བ། དེ་འདྲའི་སྔ་མོ་འདུག་མ། ད་འདི་ཚོ་བརྒྱུད་ནས་ཚན་རིག་གི་ད་འོང་ཆོག་རེད་བ། ཚན་རིག་གི་ཨ་རི་ཆུ་ཤོག་ཁུག་མ་ད་འདི་ཚོ་ད་སྣུམ་གྱི་སྙིགས་ལ་བཟོས་བཞག་ཆོག་རེད་ཟེར་གྱི་འདུག་བ། སྣུམ་སྙིགས་དེ་ཡིན་ས་རེད། ད་དེ་ཡིན་དུས་དེ་ནི་ད་སྐུད་པ་དེ་ལ་སྐུད་པ་དགུ་སྦྲེལ་དགོས་ཟེར། བརྒྱད་སྦྲེལ་དགོས་ཟེར། དེ་ཁྱད་མེད་ཟེར། སྐུད་པ་དགུ་སྒྲིལ་བཞག་ནས་ན་རྡོ་རྗེ་ཉེ་བར་གསལ་བྱེད་བརྒྱད་དང་། དེའི་སྒང་ལ་རྡོ་རྗེ་སེམས་དཔའ་བཞག་པའི་དགུ་ཡིན་ཟེར་ནས། དེ་ནི་སམ་བྷོ་ཊ་རྒྱུད་ལས། ཕྱོགས་དང་ཕྱོགས་ནི། ཕྱོགས་དང་མཚམས་ནི་བརྒྱད་རྣམས་སུ། དབུས་དང་དགུ་པ་སངས་རྒྱས་ཉིད། ལྷ་ནི་དགུ་ཡོད་སྲིན་པོ་ལ། ལྷ་དགུ་བྱིན་གྱིས་བརླབ་པར་བྱ་ཟེར་ནས། དེ་ནི་སྲིན་པོ་དགུ་དེ་ལྷ་དགུ་ཡི་ཚུལ་ཡིན་གསུངས་ནས་ཞེས་བྱ་བ་དེ་འདྲ་འདུག་དེ་ནི་མདོ་འཛིན་ལ་སྤྱིར་བཏང་སྔ་འགྱུར་པའི་དགོངས་པ་ལྟར་དུ་བས་ཡང་ན་མདོ་འཛིན་སུམ་བརྩེགས་ཟེར། སྐུ་གསུམ་གྱི་བདག་ཉིད་ཟེར། མདོ་འཛིན་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར། སྐུ་གསུམ་གྱི་བདག་ཉིད་ཞེས། ད་དེ་ནི་ག་རེ་ཟེར་དགོས་རེད་ད། བདེ་མཆོག་ཁོ་རང་ནང་བཞིན་ཟེར་ན་དེ་ནི་གཟུགས་སྐུ་དང་ཆོས་སྐུ་ཟེར་དུས་གཉིས་ཆ་གསུངས་ཀྱང་ཡོད་རེད། ཡིན་དུས་དེ་ནི་ད་གོང་མ་དེ་ཆོས་ཀྱི་དབྱིངས་མཚོན་པ་དང་འོག་མ་དེ་གཟུགས་སྐུ་མཚོན་པ་ཟེར། ད་གོང་མ་ཆོས་སྐུ་འོག་མ་གཟུགས་སྐུ་ཟེར། ད་དེ་ནི་ཕྲེང་བ་བརྒྱུ་བའི་སྐབས་སུ་ཧཱུྃ་ལ་ལེན་ཞིང་བརྒྱུ་དགོས་གསུངས་པ་རེད། སམ་བྷོ་ཊ་ལ་ཧཱུྃ་གིས་སྲིན་པོའི་བརྒྱུ་བ་ཉིད་གསུངས། དེ་འདྲ་བྱས། ད་དེ་ནི་བྱིན་གྱིས་བརླབས་ནས་དེ་ལ་དེ་ནི་ད་ལྟ་ལམ་མཐར། ཧོ་དེ་གསུངས་འདུག་ད་བྱིན་རླབས་དེ་ལ་དེ་ནི་སམ་བྷོ་ཊ་རྒྱུད་ལས། ལག་མཐར་ཉི་མ་བསམས་ནས་ནི། དབྱངས་ཡིག་དང་པོ་ལ་སོགས་པ། ལག་པའི་དབུས་སུ་རྣམ་གྱུར་པའི། སྒོང་ཞིང་བདུད་རྩི་ཡི་གེ་ནི། འོད་ཟེར་འཕྲོ་བ་དུ་མ་ནི། ཁ་དོག་དཀར་པོ་བསམ་བྱ་ནི། གཡོན་པ་པདྨ་འཛིན་པ་ཉིད། པདྨ་རྡོ་རྗེ་འཇུག་པ་ཡི། ཡང་དག་སྦྱོར་བ་ཉི་མ་ནི། ཀུན་གྱི་དེ་ཉིད་བསྒོམ་བྱ་ཞིང་གསུངས་དུས། དེ་ནི་ཕྲེང་བ་དེ་ལག་པ་གཡོན་པའི་དཀྱིལ་ལ་བཞག་དེ་ནི་མདོ་འཛིན་དེ་གཙོ་བོ་ལ་དཀྱིལ་ལ་ལུས། དེ་ནི་དེ་ལ་དེ་ནི་བདུད་གཙང་རྐྱང་དེ་བས་བུམ་པའི་ཆུ་མ་རེད། ང་རང་ཚོ་ཐོད་པའི་བདུད་རྩི་དེ་གི་ད་བླ་མེད་ལ་དེ་གི་བྲན་དགོས་ས་རེད། འོ་དེ་གི་བྲན་ནི་དེ་ནི་འོད་ཟེར་འཕྲོ་བའི་བདག་ཉིད་དོ་ཟེར་ནས། དེ་ནི་ཕྲེང་བ་དེ་བྱིན་གྱིས་བརླབས། དེ་ནི་ལག་པ་གཉིས་ཁ་སྦྱར་བ་དེ་འདྲའི་བར་ལ་ཕྲེང་བ་བཟུང་བ་དེ་འདྲའི་བཤད་གནང་འདུག་རབ་ལྷ་ཡི་ང་རྒྱལ་དང་ལྡན་པས་ཐལ་མོ་ཁོག་སྟོང་དུ་སྦྱར་བའི་བར་དུ་ཕྲེང་བ་བཀྱོག་སྟེ་སངས་རྒྱས་ནས་འདོན་པར་བྱ་ཟེར་ནས་དེ་འདྲའི་བཤད་གནང་བ་རེད། དེ་ནི་དཀར་མཚམས་ཀྱི་ད་ལྟ་ཁྱེད་ཚོ་གི་དེ་ཅིག་འདུག་དེའི་ནང་ན་དེ་ནི་ད་དཀར་མཚམས་ཀྱི་ཕྲེང་བ་དེ་ལག་པ་གཡོན་པའི་ནང་ལ་ཡོད་ནས། དེ་ནི་མདོ་འཛིན་སྟེང་དུ་ཡོད་པར་གསལ་ལ། ལག་པ་གཡོན་པའི་སྙིམ་པར་བཀྱོག་ལ་བདུད་རྩི་བསང་སྦྱངས་གསུངས། དེ་ཡང་བདུད་རྩི་གཅིག་པ་གཅིག་རྐྱང་འདོན་པ་གཅིག་པ་གཅིག་རྐྱང་རེད་འདུག་ཁོ་རང་། སྟོང་པ་ངང་ལས་པད་ཉི་སྟེང་དུ། བགྲང་ཕྲེང་ཧྲཱིཿ་ལས་པདྨ་གར་དབང་གསུངས། འདོན་པ་གཅིག་པ་གཅིག་རྐྱང་ཚིག་གི་ཚིག་བཅད་ཚིག་ལྷུག་རེད། ཨ་རེ་ཚིག་ལྷུག་རེད། དེ་ལས་མ་གཏོགས་འོ་ད་དེ་འདྲས་ཡིན། དེ་གི་ཡོད་ས་རེད། དེ་ནི་ཨོཾ་བཛྲ་ཨརྒྷཾ་པདྨ་ཀུ་བེ་རྫོགས་རིགས་ཀྱི་ཕྱག་རྒྱ་དེ་ཡང་ལག་པ་གཡས་པ་གཅིག་པུ་གྱིས་ཟེར་ནས་དཀར་མཚམས་ཀྱི་གསལ་པོ་བཤད་ཀྱི་འདུག་འོ་དེ་འདྲས་ཀྱི། དེ་ནི་དེ་ཚར་ནས་དེ་ནི་ད་ག་རེ་ཟེར་དགོས་རེད། དེ་ནི་པདྨ་ནནྡི་ཤྭ་ར་བརྒྱ་རྩ་བྱུང་ནས། དེ་ནི་པདྨ་ནྲྀ་ཏ་རེད་ལ་ནྲྀ་ཏ་བ་ཡི་དོ། པདྨ་གར་གྱི་དབང་ཕྱུག་ཟེར་བ་ཡི་དོ། པདྨ་ནནྡི་ཤྭ་ར་ཟེར་གྱི་དོན་དག་གི་ཚིག་དེ་ནི་མཐར་དེ་ནི་པདྨ་གར་གྱི་དབང་ཕྱུག་ཡོངས་སུ་གྱུར་པ་ལས་ཡོངས་སུ་གྱུར་པར་བསམ་ལ། དེ་ནི་ཕྲེང་བ་དེ་ནར་གྱིས་བཏགས་ནས་དེ་ནི་མར་བགྲང་བར་བྱའོ་ཟེར་ནས་དཀར་མཚམས་ཀྱི་གསལ་པོ་བཤད་འདུག་དེ་འདྲའི་རྒྱུད་ཁོ་རང་ཀུན་པ་ལ་ད་ལྟ་དེ་འདྲའི་ཟེར་བཤད་འདུག་ཡིན་དུས་དེ་ནི་ད་ལྟ་ངས་འདིའི་ནང་དུ་དེ་ནི་ཕྲེང་བ་མེད་དུས། ད་ལྟ་འདིའི་ནང་དུ་ཕྲེང་བ་ཟིན་ལགས་པ་རེད་ཡོང་དུས། དེ་ནི་ངས་དེ་ལྟ་བ་སྤྱིར་བཏང་ཞུ་རྒྱུ་ལས་སོ། དེ་རེད། དེ་ནི་ཁོ་རང་ཡིག་ཆུང་ནང་ན་གསལ་པོ་འདུག་པ། ཕྲེང་བ་བྱིན་གྱིས་བརླབས་པའི་བགྲང་ཕྲེང་བདེ་མཆོག་ཆོ་ག་ཁོ་རང་ནང་ལག་པ་གཡོན་པས་བཟུང་སྟེ། ཞི་བ་ལ་མཛུབ་མོ། རྒྱས་པ་ལ་གུང་མོ། དབང་ལ་མིང་མེད། དངོས་འཇུག་ལ་མཐེ་བོ་ཆུང་ཟེར་ད་བཤད་གནང་དུས་དེ་རེད། ད་དེ་ལ་དེ་ནི་ང་རང་ཚོ་ནང་ ནང་པ་གཅིག་པོ་ཡིན་ས་མ་རེད། རྒྱ་གར་གྱི་དེ་འདྲ་ཅིག་ཡོད་ས་རེད། དཔེར་ན་བཞི་པ་ལ་མཛུབ་མོ་གོང་ལོགས་ལ་བསྡམས་རེད། བརྒྱད་པ་ལ་འདིའི་ཐོག་ལ་བསྡམས་ཡོད་ས་རེད། དབང་ལ་མིང་མེད་དུ་འདིའི་ཐོག་ལ་བསྡམས་འགྲོ་ཡོད་ས་རེད། སྔོན་འཇུག་ནི་མཐེ་བོ་ཆུང་བསྟན་ཟིན། འདི་འདྲ་ཟེར་ནས་ཕྲེང་བ་བགྲང་ཡོད་ས་རེད། དཔེར་ན་བལ་ཡུལ་རང་གི་ནི་ཕྲེང་བ་མཐོང་མི་བྱེད་ནི་ཁུག་མ་ཅིག་ནང་ལ་ཡོད་འདུག་དེ་ནི་ཁོ་ཚོ་ཡར་རྒྱས་པ་ཚོང་རྒྱག་དགོས་ཀྱི་ཡར་རྒྱས་འགྲོ་ཡ་ཡོད་ས་རེད། མཛུབ་གུ་རེ་རེ་ས་ལ་རེག་དང་རེག་ཅིག་བགྲང་དེ་གི་འདུག་འདིའི་ཐོག་ངས་མཐོང་བྱུང་། ཨོ་དེ་ཕྱི་རོལ་པ་གི་གཅིག་པ་ཞིག་བགྲང་ཡོད་ས་རེད། དེ་ཡིན་ས་རེད། དེ་རེད། ད་དེ་ལྟ་བུ་དེ་ནི་ཕྲེང་བ་དེ་བགྲངས་ནས་དེ་ནི་ད་བཟླས་པ་ཁོ་རང་གི་དམིགས་པ་ལ་སླེབས་ཡོང་ཤེས་ས་རེད། ལྷ་རྣམས་སྒོམ་གྱི་དཀྱིལ་འདྲེན་པའི་ཚུལ་དུ་ཡིན་གསུངས་འདུག་ཕྲེང་བ་སྤྱོད་པའི་ཚེ་ཆོ་གའི་ནང་ལ། དཀྱིལ་འདྲེན་པའི་ཚུལ་དུ་མ་ནི་ཁྱད་པར་དུ་རྣམ་པར་རྟོག་པ་ཤས་ཆེ་ན། རྣམ་རྟོག་རླུང་གིས་བཏེགས་པའི་བཟླས་པ་བྱ་བ་ནི་སོ། ད་འདི་ནང་ལ་དེ་ནི། ངས་འདི་ནང་ལ་ཡེ་ཤེས་བཟླས་པ་ཟེར་རྒྱུ་དེ་ཡིན་ཟིན། འབེ་ལོ་ཚེ་དབང་ཀུན་ཁྱབ་ཀྱི་གསུང་ནང་འདུག་དེ་ཡིན་དུས་ངས་དེའི་རྗེས་འཇུག་བྱས་ནས་ཡེ་ཤེས་བཟླས་པ་ཟེར་བརྒྱབ་པ་རེད། གཙོ་བོའི་ཐུགས་ཀར་སྣ་ཚོགས་ཉི་མ་ལ། ཧཱུྃ་ལས་འོད་སྔོན་པོ་འཕྲོས། དེ་ནས། ཧཱུྃ་ལས་འོད་སྔོན་པོ་འཕྲོས། ག་འདི་ཡོད་ད། དེ་སོང་ན། ཧཱུྃ་ལས་འོད་སྔོན་པོ་འཕྲོས། ཡབ་ཀྱི་ཞལ་ནས་ཐོན། ཡུམ་གྱི་ཞལ་དུ་ཞུགས། སྐུ་ཡི་དབྱིབས་བརྒྱུད། ཡུམ་གྱི་མཁའ་ནས་རྡོ་རྗེར་ཞུགས། ཐུགས་ཀའི་ས་བོན་ལ་ཐིམ་པར་བསམ་པ་ནི་རྒྱུན་གྱི་སྐབས་སོ། དེ་རྣམ་བཤད་འདོད་ཡོན་ལས་གསུངས། འདི་ཟང་ཟིང་བསྟན་པའི་བཟླས་པ་ཟེར་ཏེ། རླུང་བསྟན་པའི་བཟླས་པ་གསུངས་འདུག་པ། འདི་ན་བཟླས་པ་ཟེར། དེ་ནི། ད་དེ་ནི་དེ་ཉིད་གོ་ལྡོག་པ་ནི་མཆོག་གི་བཟླས་པ་ཟེར། དེ་ལ་རླུང་བསྟན་པའི་བཟླས་པ་ཞེས་བྱ་བ་ཡོད་རེད། ད། སྔོན་འཇུག་ལས་བདུད་རྩི་ལྔ་དང་ལྡན་ཟེར་ནས་འཁོར་ལོ་དམ་ཚིག་བཟླས་པ་ནི་ཁྲོ་བོ་དམ་ཚིག་བཟླས་ཟེར་ནས་དངོས་གྲུབ་ཐམས་ཅད་བཟླས་པ་ཐུགས་བསྐྱེད་པའི་དགོངས་པ་ནི་ད་ལྟ་ཨེ་ནང་ལ་མ་བཤད། ཆོ་ག་ཁོ་རང་ནང་མེད་པ་མིན་འགྲོ། དགོངས་པ་ནི་འོད་ཟེར་སྔགས་ཕྲེང་དུ་གྱུར་ནས་བསྒོམ་པའོ། དེ་ནི་འཁོར་ལོའི་བཟླས་པ་ཡང་ཞེས་ལྷ་ཁྲོ་བོའི་སྔགས་ཁྲོ་བོ་ལ་བསྔགས་པར་བཤད། རླུང་བསྟན་པའི་བཟླས་པ་ཆོས་གཞུང་ཚིག་ཟིན་བཞིན་ནོ། ད་ལྟ་ཆོས་གཞུང་གི་ཚིག་ཟིན་བཞིན་ནོ། བདག་ཧེ་རུ་ཀར་གནས་པའི་ཐུགས་ཀར་ཉི་མའི་དཀྱིལ་འཁོར་གྱི་དབུས་སུ་ཧཱུྃ་ལ་སྔགས་ཀྱི་ཕྲེང་བས་བསྐོར་བ་ལ་དམིགས་ཏེ་བཟླས་པ་བྱས་པས། དེ་ནས་སྔགས་ཀྱི་ཕྲེང་བ་རླུང་དང་ལྷན་ཅིག་ཏུ་རང་གི་སྣ་བུག་གཡོན་པ་ནས་ཐོན། ཁམས་གསུམ་གྱི་སེམས་ཅན་ལྷར་བཅས་པའི་ཚུལ། ད་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཧེ་རུ་ཀ་ཡི་ངོ་བོར་ད། ཕྱི་ནང་སྣོད་བཅུད་ཐམས་ཅད་ལྷ་དང་དཀྱིལ་འཁོར་གྱི་རང་བཞིན་གསལ་བསྡད་པའི་སྐད་ཆ་བཤད་ཡོང་འདུག་བ། སྣ་བུག་གཡས་པར་ཞུགས། སྙིང་གའི་ཧཱུྃ་གནས་པ་ལ་ཐིམ་ཞིང་། ཧཱུྃ་ལས་སྔགས་ཀྱི་ཕྲེང་བ། སེམས་ཅན་གྱི་སྣ་བུག་གཡོན་པ་ནས་ཐོན། རང་གི་སྣ་བུག་གཡས་པར་ཞུགས། ཐུགས་ཀའི་ཧཱུྃ་ཐིམ་ཞིང་འཁོར་བར་དམིགས་པ་ནི། དེ་ནི་ད་རླུང་བསྟན་པའི་བཟླས་པ་གསུངས་འདུག་བ་འདིར། དེ་ནི་ཉོན་མོངས་ཤས་ཆེ་ན་ཐིག་ལེ་བསྟན་པའི་བཟླས་པ། རང་གི་ཐུགས་ཀའི་ཧཱུྃ་ལས་སྔགས་ཕྲེང་དཀར་པོ་བྱང་ཆུབ་སེམས་ཀྱི་རང་བཞིན་གྱིས་རྩ་དབུ་མ་ནང་ནས་བརྒྱུད། གསང་བ་རྡོ་རྗེ་ལས་ཐོན། ཡུམ་གྱི་བྷ་གར་ཞུགས། ཨ་ཝ་དྷཱུ་ཏི་ནས་ཐོན་ཏེ། རང་གི་ཞལ་དུ་ཞུགས་ཤིང་རྒྱུན་མི་འཆད་པར་འཁོར་བར་གྱུར་ཟེར། དེ་ནི་ད་ལྟ་གོང་ནས་ངས་ད་ལྟ་ན། སྐུ་ཡི་དབྱིབས་བརྒྱུད་ཟེར་གྱི་དེ་ག་གཅིག་པ་ཆགས་འོང་འདུག་བ། འཁོར་བར་གྱུར་ཟེར་དེ་ཅི། ད་སྤྲོ་བསྡུའི་བཟླས་པ་ནི། དེ་ནི་སྤྲུལ་པའི་འཁོར་ལོའི་ལྟེ་བར་ནཱ་དའི་རྣམ་པ་ལ་སྔགས་ཀྱི་ཕྲེང་བ། མེ་ཏོག་གི་ཕྲེང་བ་ལྟ་བུ་སྣ་བུག་གཡས་ནས་ཐོན། དཀྱིལ་འཁོར་ལྷ་ཡི་རྣམ་པར་གྱུར་ནས་འགྲོ་བའི་དོན་མཛད། སླར་སྔགས་ཕྲེང་སྣ་བུག་གཡོན་དུ་ཞུགས་པ་ནས་ཐོན། ལྟེ་བའི་ནཱ་ད་ལ་ཐིམ་པར་གྱུར་པའམ། ཐུགས་ཀའི་ཧཱུྃ་ལ་སྔགས་ཀྱི་ཕྲེང་བས་བསྐོར་བ། འཁོར་བ་ལ་འོད་ཟེར་སེར་པོ་འཕྲོ་ཞིང་འདུ་བར་བསྒོམ་ཟེར། ད་སྤྲོ་བསྡུའི་བཟླས་པའི་གྲས་ལ་བཤད་འོང་འདུག་པ། ད་དེ་ག་ཁོ་དབུ་དེ་ཡིན་འདི་ན་འདི། གཟིགས་འགྲོ་ལ་ངས་ཞུ་དགོས་ཀྱི་ཡོད་ས་མ་རེད། སྤྲོ་བསྡུའམ་དམ་ཚིག་བཟླས་པ་ནི། མཁྲིས་པས་ལྟེ་བའི་དཀྱིལ་འཁོར་དབུས་སུ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ནཱ་ད་འཁྱོག་པོ་གསལ་བཏབ། དེ་ལ་ངོ་བོ་སྔགས་ཕྲེང་ལ་རྣམ་པ་མེ་ཏོག་གི་ཕྲེང་བ་ལྟ་བུ་གསུངས་པ་སོགས་གཞུང་གི་ཚིག་ཟིན་བཞིན་ནོ། མེ་ཏོག་གི་ཕྲེང་བ་ལྟ་བུ་ད་ལྟ་ན་མདོ་སྤྲོ་བསྡུ་བཟླས་པ། སྤྲུལ་པའི་འཁོར་ལོ་ནཱ་དའི་རྣམ་པ་ལ་སྔགས་ཀྱི་ཕྲེང་བ་དེ། ལྟེ་བ་ནཱ་ད་ལ་ཏོག་ཙམ་འཁྱོག་དགོས་ཚེ། ཉིས་སྟོང་ཁྲི་བའི་ཞེས་བཞག་ཟེར། དེ་ཡིན་པ་རེད། དེ་ནས་འདོད་ཡོན་ལས། ལྟེ་བ་སྤྲུལ་པའི་འཁོར་ལོ་པདྨའི་ལྟེ་བར་ནཱ་དའི་རྩེ་མོ་ནས་སྔགས་ཕྲེང་སྤྲོ་ཞེས་གསུངས་པ་ནི་གཞན་གཅིག་པར་བཤད་ཟེར། མཁྲིས་པའི་རྣམ་བཤད་ལས། ཨོཾ་ཤྲཱི་བཛྲ་དཔལ་རྡོ་རྗེ་ཧེ་རུ་ཀ་ཁྲག་འཐུང་དུ་བསྒྱུར་བ་མི་ལེགས་གསུངས་ཀྱང་། གཞན་འདིར་བསྒྱུར་སོགས་འདི་བསྒྱུར་སོགས་མི་གསལ། དོན་དེ་རང་དུ་བབ་པ་འདྲ་གསུངས་པས། མཁྲིས་པའི་ནང་ལ་ཁྲག་འཐུང་དུ་བསྒྱུར་བ་མི་ལེགས་གསུངས་འདུག་ཀྱང་། གཞན་འདི་བསྒྱུར་སོགས་མི་གསལ་བས་དོན་དེ་རང་དུ་བབ་འདུག་གསུངས་འདུག་དེ་རེད། ད་འདི་ངས་དེ་ག་ཚོད་རྨོངས་བྱེད་བྲིས་བཞག་རེད། བདག་གིས་སྒྲ་ཡི་ཟོལ་ཙམ་ཀྱང་མི་ཤེས་པའི་བླུན་པོ་ཆ་འཇོག་གམ་གོ་ཚུལ་ལ། དོན་སྦྱོར་ལྟར་ན་ཆགས་པ་ཆེན་པོར་རོལ་བ་ཞེས་བསྒྱུར་ན་རུང་ཚུལ་སྙམ་པ་སྔོན་གྱི་སྒྲ་བསྒྱུར་ལོ་ཙཱ་བ་དང་། སུམ་འགྱུར་ལོ་ཙཱའི་རྣམ་ཐར་རམ་ལོ་རྒྱུས་རྗེས་སུ་དཔག་པས་དེ་ལྟར་གོ་བས། མཚན་འཇུག་ལས་མཆོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བར་བྱེད་གསུངས་པ་ལྟར། སྤྱིར་འཁོར་འདས་ཁྱད་པར་བཛྲ་རྡོ་རྗེ་ནི་འདུས་མ་བྱས་པའི་སྟོང་ཉིད་ཡེ་ཤེས་རྡོ་རྗེ། ཧེ་རུ་རུ་ཀ་ཆགས་པ་ཆེན་པོ་གཉིས་སུ་མེད་པར་རོལ་བས་ལྷན་སྐྱེས་ཡེ་ཤེས་མངོན་དུ་གྱུར་པའོ་སྙམ། ཅི་ཡི་ཟེར་ན། རྩ་རྒྱུད་ལེའུ་ཐ་མ་ལས་བསམ་མི་ཁྱབ་པའི་ཆོས་ཉིད་ནི་འཕོ་འགྱུར་མེད་པར་གནས་པ་ཡིན་ཞིང་། རང་གི་སེམས་ཉིད་ལྷན་སྐྱེས་ཡེ་ཤེས་རྟོགས་ཤིང་མངོན་དུ་གྱུར་པ་ལ་དཔལ་ཧེ་རུ་ཀ་ཡབ་ཡུམ་གཉིས་སུ་མེད་པར་རོལ་ཞེས་བརྗོད་དེ། སྤྱོད་འཇུག་ལས་དེ་ཉིད་སངས་རྒྱས་ཡེ་ཤེས་ཏེ་ཧེ་རུ་ཀ་དཔལ་ཡིན་པར་བཤད་གསུངས་པའི་ཕྱིར་སྙམ་མོ། དེ་ལྟ་སྟེ་དེ་ག་ཚོད་དེ་ཀྱང་དེ་རེད། དེ་ང་རང་གོ་སྟངས་དེ་ག་ཚོད་འདྲ་ཡོང་མི་ཡོང་ཞེས་དེ་རེད། དེ་ནས་ཁྲག་འཐུང་ཞེས་པ་ཁྲག་ནི་དམར་ཆས་མཚོན་པའི་ཤེས་རབ་སྟོང་པ་ཉིད་དང་། དེ་འཐུང་བ་ནི་སྡུག་བསྔལ་གྱི་གཞི་རྩ་གཅོད་པའི་བདེ་ཆེན་ཡེ་ཤེས། ད་ཡི་གེ་དེ་བདུད་བཞི་ལས་རྒྱལ་བ་དཔའ་བོ་ཡིན་དུས་དེ་ནི་ད་དེ་འདྲའི་ཅིག་ཁྲག་འཐུང་ཚུལ་གྱི་དོན་ལྟར་དུ་གོ་རྒྱུ་དེ་འདྲའི་ཡིན་ས་རེད་བསམ་བྱུང་། དེ་རེད། སྤྱོད་འཇུག་ལས། དེ་ཉིད་སངས་རྒྱས་ཡེ་ཤེས་ཏེ་ཧེ་རུ་ཀ་དཔལ་ཡིན་པར་བཤད་གསུངས་པའི་ཕྱིར་སྙམ་མོ། ཅི་ཡི་ཕྱིར་ཞེ་ན་ཟེར་ན། དེ་ནི་འཇིག་རྟེན་གསུམ་གྱི་མགོན་པོས་དེ་ནི་ཡང་འཁོར་བ་པའི་གནས་སྐབས་བཞི་སྟེ་བདུད་བཞི་ཡིན། བདུད་བཞི་པོ་དེ་གཞོམ་པ་ནི་ཁྲག་འཐུང་བ་ཡིན་ཞིང་། དངོས་དང་དངོས་མིན་གྱི་རྣམ་རྟོག་གཞོམ་པ་ཡིན་ནོ་གསུངས་འདུག་དེ་གས་དེ་འདྲའི་མིན་འགྲོ་བསམ་བྱུང་། ཌཱ་ཀི་ནི་ཛྭ་ལ་སམ་བ་རཾ་ཞེས་པ་འདི་ལ་སྔགས་བཀླག་པའི་སྐབས་སུ་མང་ཆེ་བས་ཛྭ་ལ་སམ་བ་རཾ་ཞེས་ཀློག་འདུག་པ། ཛྭ་ལ་ཞེས་འབར་བ་དང་སམ་བ་ར་སྡོམ་པ་ཡིན་པས་འབར་བ་སྡོམ་པར་འགྱུར་བས། ཛྭ་ལ་ཀློག་ན་དྲ་བ་སྡོམ་པར་འགྱུར་ཞེས་མཁས་དབང་སྐྱབས་མགོན་དོན་གྲུབ་ཆོས་རྒྱལ་གྱིས་མཛད་པའི་བདེ་མཆོག་ཉེས་དམིགས་ཡིག་ཆུང་དུ་གསལ་བས་དེར་ཐུགས་སྣང་གནང་ན་འགལ་བ་མེད་པར་སྙམ། སྤྱིར་བཏང་མཁས་དབང་དོན་གྲུབ་ད་འཇང་དོན་གྲུབ་ཆོས་རྒྱལ་དེ་དཔེ་སྒྲ་ཡག་པོ་རེད། ཁོང་གི་སྒྲ་བསླབ་ས་སི་ཏུ་ཆོས་འབྱུང་རེད། དེ་རེད། ང་ཚོའི་གདམས་ངག་ཚོ་ཕར་བརྒྱུད་དུས་དེ་ནི་ཕར་དོན་གྲུབ་ཆོས་རྒྱལ་ནས་དེ་ནི་སི་ཏུ་ཆོས་འབྱུང་ལ་ཕུལ་ནས་གདམས་ངག་ཚོ་རེད། ད་ང་ནོར་འགྲོ། སྔགས་མཛོད། སྔགས་མཛོད་དེ་བསྔོགས་ནས་དེ་ནི་མར་ལོག་སྔགས་མཛོད་དེ་གསན་ཡོང་དེ་ད་ལྟ་ཕར་དོན་གྲུབ་ཆོས་རྒྱལ་ནས་བརྒྱུད་ཡོད་རེད། དོན་གྲུབ་ཆོས་ཀྱི་རྒྱལ་ཟེར་ནས་དེ་ནང་བསྐུར་བ། དོན་གྲུབ་ཆོས་རྒྱལ་ནས་སི་ཏུ་ཆོས་འབྱུང་བྱས་དེ་རེད། དེ་དེ་དང་རྗེས་ནས་འགྲོ་འོང་རང་ནི་དེ་ནི་ཞེ་དྲག་མེད་ཀྱི་རེད། དཀར་གཙང་ནི་མ་བྱས་འོང་དུས་གཙོ་བོ་རེད་སོང་མིན་པ་དང་པོ་ང་ཚོ་ནས་བརྒྱུད་འདུག་དེ་རེད། ད་གཞན་གཞུང་གི་ཚིག་ཟིན་ལ་གསལ་པོར་བྱས་པའི་འབྲི་དགོས་མ་མཆིས་སྙམ་ཟེར། དེ་རེད། ད་དེ་རིང་གཞུང་གི་སྔགས་ནང་ལ་འཕྲིན་ལས་བཞི་ཡི་བཟླས་པ་ལས་བཞི་གི་བཟླས་པ་དེ་ཚིག་ནང་ལ་གསལ་པོར་ཡོད་པ་རེད། དེ་ནི་དེ་ད་གཞུང་མ་ཁྱེད་རྣམ་པས་ཞོག་ཟེར་འོང་དུས་དངོས་བསྟན་ཁོ་རང་རང་ལ་གཟིགས་ལས་མ་གཏོགས་ངས་དེ་རིང་དེ་ནི་བཤད་དགོས་ས་མི་འདུག་འདི་ཁོ་དངོས་བསྟན་ལ་དེ་ནི་འཕྲིན་ལས་བཞི་སྒྲུབ་པ་དེ་རེད། ཞི་རྒྱས་དབང་དྲག་ད་འཕྲིན་ལས་བཞི་བཟླས་པའི་སྐབས་སུ་དེ་ནི་ཞི་བ་ལ་སྔགས་ཀྱི་ཡིག་འབྲུ་ཐམས་ཅད་ད་འདི་ནང་ན་མི་གསལ་བ་ལ་དེ་ནི་ཅུང་ཟད་མ་རིག་པ་ཟེར། ཡིག་འབྲུ་བརྩེགས་ལ་གཅིག་མ་རིག་པ། ཡིག་འབྲུ་རེ་རེ་ལ་འོད་ཟེར་དཀར་པོ་འཕྲོ་བ། དར་གྱིས་འགྲོ་བ་ཚོ་ག་ལེ་སྔགས་འཁོར་བ། སེར་བའི་རིགས་ཟ་དགོས་པ་གནད་དུ་སོང་བ་རེད་ཟེར། དེ་འདྲའི་གསུང་གི་འདུག་ གོང་མ་གཉིས་ཁྲིད་ཀྱི་གནང་དུས། བརྒྱད་པ་སྐབས་སུ་དེ་ནི་ཡིག་འབྲུ་རེ་རེ་ལ་འོད་སེར་པོ། ཡིག་འབྲུ་མེ་བརྒྱད་པ་ལ་རྩེ་མོ་ཅུང་ཟད་འཁྱིལ་བསྡད་པ་འདྲ་བོ། དེ་འཁྱིལ་བའམ་འདྲིལ་བ་སྟེ། ད་དེ་ནི་མང་པོ་དེ་ནི་འོད་ཟེར་མང་པོ་གཤིབས་བསྡད་པ་དམར་སེར་སྤྲོ་ཆུང་ལྟ་བུ། དེ་ནི་རིག་གཟའ་ལ་དྲུག་ཡོད་བསྡད་པ། དྲུག་གི་རིག་གཟའ་སྒོམ་པ་གནད་ཆེ་བ་རེད་གསུངས། དབང་ལ་དེ་ནི་ཡིག་འབྲུ་དམར་ལ་འོད་དམར་པོ་འཕྲོ་བ། ཡིག་འབྲུ་སྔ་མ་ཞབས་ལ་འོད་ཟེར་ལྕགས་ཀྱུ་ལྟ་བུ་རེ་ཡོད་པ། སེན་མོ་མགོ་འོད་ཟེར་ཞགས་མིག་ལྟ་བུ་ཡོད་པ་དེ་ལྕགས་ཀྱུ་ལ་བཏབ་ནས་ཡིག་འབྲུ་སྔ་མ་སེན་མ་གཉིས་དབུ་སྦིས་བསྡད་ལས་འདྲ་བོ་ཅིག་ཤུགས་དཔེ་མ་སྲིད་པ་མྱུར་བ་ཤུགས། དེ་ནི་སྲིན་བུ་སྦྲུལ་པ་ལྟ་བུ་དེ་ནི་མདའ་ཡི་ཤུགས་དང་འགྲོ་བ། ཚ་ལ་རྩུབ་པ་རེག་པ་ཙམ་གྱིས་དབང་མེད་དུ་སེམས་ཀྱི་བརླག་པར་གསུངས་སོ་ཟེར། ཨོ་མ་རེད། ང་ནོར་འགྲོ། ད་ལྕགས་ཀྱུ་ལྟ་བུ་སྔ་མའི་སེན་མ་དང་མིག་མཆོག་ལྕགས་སྒྲོག་ལྟ་བུ་ཞིག་ལུ་གུ་རྒྱུད་བདེ་བའི་རིག་གཟའ་ཡོད་པ་ནས་གསུངས་སོ་ཟེར། དབང་ད་ང་མིག་མཆོག་འགྲོ། ད་དྲག་པོ་ལ་ཡིག་འབྲུ་སྔ་མའི་སེན་མ་ཕོར་ཞིང་ཤིན་ཏུ་མྱུར་བ། དེ་ནི་མདའ་ཤུགས་ལྟར་འགྲོ་བ་ཚ་ལ་རྩུབ་པ་རེག་པ་ཙམ་གྱིས་དབང་མེད་དུ་སེམས་ཀྱི་བརླག་པར་གསུངས་སོ་ཟེར། ད་དེ་གའི་ད་ལས་བཞི་གི་ཁོ་རང་ཁྱད་པར་གྱི་དེ་ནི་ལས་བཞི་གནང་ནི་སྐབས་སུ་དམིགས་པ་ཡིན་པ་རེད། ལས་བཞི་འདི་དེ་དང་པོ་བསྙེན་པ་ཚད་དུ་འཁྱོལ། དེ་ནི་ལས་གྲུབ་ཏུ་འགྲོ་འདྲ་དཔེར་ན་དེ་འདྲ་ཡིན་ས་རེད། དེ་ནི་འཁོར་གྱི་བཟླས་པ་ལ་མཁའ་འགྲོ་མ་བཞི་ཡི་ཐུགས་ཀར་ཉི་མའི་དཀྱིལ་འཁོར་གྱི་དབུས་སུ། མཁའ་འགྲོ་མ་བཞི་ཐུགས་ཀར་ཉི་མའི་དཀྱིལ་འཁོར་གྱི་དབུས་སུ་མཾ་ལམ་པཾ་ཏམ་གྱིས་མཚན་པའི་མཐར་རང་རང་གི་སྔགས་ཀྱིས་བསྐོར་བ་ལ་འོད་འཕྲོས་འགྲོ་བ་དང་ཟེར། ཚུར་འདུས་རང་གི་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ་པ་བཅུ་གསུམ་གྱི་གཞུང་ནས་བསྟན་ས་རེད། ད་དེ་ལ་དེ་ནི། མཾ་ལམ་པཾ་ཏམ་ཞེས་གསུངས་པ་དེ་ལྟར་ན། མཁའ་འགྲོ་མའི་ཐུགས་སྲོག་མཾ། ལ་མ་ཏམ། དུམ་སྐྱེས་མ་པཾ། གཟུགས་སྐྱེས་མ་ལམ་ཞེས་ནོ་ནོ་བསྟན་པའི་ལྔ་སྡེའི་ནང་གསལ་བ་ཡིན་ནོ། དེ་རེད། སྤྱིར་བཏང་ལྔ་སྡེའི་ཁྲིད་མང་པོ་ཞིག་ཡོད་རེད་དེ། ནོ་ནོ་བསྟན་པའི་ཁྲིད་དེ་དཔེ་བསམ་གྱིས་མི་ཁྱབ་པ་ཅིག་ང་རང་ཡང་ང་རང་མཐོང་སྣང་ལ་དེ་དཔེ་འཇུག་པོ་ཅིག་བསམ་གྱིས་མི་ཁྱབ་པ་ཅིག་འདུག་བསམ་བྱུང་། དེ་རེད། དེ་ནས་མཁའ་འགྲོ་མའི་ཐུགས་སྲོག་ལ་མཾ་ཟེར། ལ་མ་ལ་ཏམ་ཟེར། དུམ་སྐྱེས་མ་པཾ། གཟུགས་སྐྱེས་མ་མཾ་ཞེས་ནོ་ནོ་བསྟན་པའི་ལྔ་སྡེའི་ནང་གསལ་བ་ཡིན་ལ། ཁྲིད་པའི་འཁོར་གྱི་བཟླས་དམིགས་གཞུང་དུ་མི་གསལ་ཡང་། འཁོར་རྣམས་ཀྱི་ཐུགས་ཀར་ཉི་གདན་ལ་ཏིང་འཛིན་སེམས་དཔའ་ཧཱུྃ་མཐར་ལྡབ་ཟེར་སྔགས་ཕྲེང་གིས་བསྐོར་བ་དམིགས་ལ་བཟླ་ཞེས་གསུངས། ཁྲིད་པའི་ད་ལྟ་དེ་དག་ཧཱུྃ་གི་མཐའ་ལ་བཟླ་བར་གསུངས་འདུག་འཁོར་རྣམས། དྲིལ་བུ་པའི་བསྐྱེད་རིམ་གཞན་ལ་ནི། དེ་ནི་གཡོན་སྐོར་གྱིས་ལམ་མཾ་པཾ་ཏམ་བཞིར་གནས་པ་ནི་སྙིང་པོའི་རྣལ་འབྱོར་མ་བཞིར་དམིགས་པས། ཤར་དུ་མཁའ་འགྲོ་མ་ནག་མོ་ཟེར། ད་མཁའ་འགྲོ་མ་སྔོན་མོ་བདེ་མཆོག་རྒྱུད་ལ་ན་སྔོན་མོ་ལ་ནག་མོ་གསུངས་རེད། ལ་ལས་སྔོན་མོ་གསུངས་རེད། ད་ཁྱེད་ཚོ་སྔོན་པོ་ནག་དེ་གཅིག་པ་འདྲ་བོ་ཡོད་ས་རེད། སྔོན་ལ། བྱང་དུ་ལ་མ་ལྗང་གུ། ནུབ་ཏུ་ཁཎྜ་རོ་ཧི་དམར་པོ། ལྷོར་གཟུགས་ཅན་མ་སེར་མོ་འདུག་པ། དེ་ལྟར་ན་མཁའ་འགྲོ་མ་ལམ། ལ་མ་མཾ། ཁཎྜ་རོ་ཧི་པཾ། གཟུགས་ཅན་མ་ཏམ་ཡོང་འདུག་ནའང་ཟེར། ད་གཞན་གྱི་དཔལ་ལྡན་ས་སྐྱ་པ་དང་དེ་འདྲའི་དང་ད་གཞན་དག་གིས་དེ་ནི་མཁའ་འགྲོ་མ་མཾ། མཁའ་འགྲོ་མ་ལམ་གནང་བསྡད་ཀྱི་འདུག་ལ་མ་མཾ། ཁཎྜ་རོ་ཧི་པཾ། གཟུགས་ཅན་མ་ཏམ་ཡོང་འདུག་རང་ལུགས་ནི་གོང་ལྟར་རོ་ཟེར། ད་འདི་ནོ་ནོ་བསྟན་པ་ལྟར་དུ་གཙོ་བོ་བཟུང་ཡག་མི་འགྲོ། དེ་ནས་བགྲང་ཕྲེང་བྱིན་རླབས་དེ་བཟླས་པའི་གྲངས་དུས་རྟགས་ཚད་ཀྱི་བཟླ་ཚུལ་སོགས་ཆུ་བ་གཞུང་དང་ཁྲིད་པའི་རྣམ་བཤད། ཆོས་ཀྱི་གྲགས་པའི་བསྙེན་སྒྲུབ་ཡིག་ཆུང་སོགས་ལ་གསལ་བས་འདིར་མ་བྲིས་ལ། དབང་བསྐུར་བའི་སློབ་དཔོན་ཡིན་ན་ཡེ་ཤེས་པ་དབབ་པའི་སྔགས་1000བཟླ་བར་གྲུབ་ཆེན་དྷ་རི་ཀ་པ་སོགས་ཀྱིས་བཞེད་པ་ཡིན། དེ་ནས་སྐྱབས་མགོན་དོན་གྲུབ་ཆོས་རྒྱལ་གྱིས་བཟླ་དགོས་པར་གསུངས་སོ་ཟེར། ད་དབང་བསྐུར་བའི་སློབ་དཔོན་གྱིས་དེ་ནས་བདེ་མཆོག་བསྙེན་པ་བྱེད་འོང་བའི་སྐབས་སུ་དེ་ནས་ད་ལྟ་ཡང་ཨོཾ་སྭཱ་ཧཱ་ཧཱུྃ་ཕཊ་ཟེར་ཚར་དུས་དེ་ནས་ཡང་སྔགས་ཀྱི་མདོ་སྭཱ་ཧཱ་ཧཱུྃ་ཕཊ་མིན་པ་ཅིག་དབང་བསྐུར་བའི་དེའི་དོན་གྲུབ་ཆོས་རྒྱལ་གྱི་བདེ་མཆོག་དེ་ནང་ལ་རེད། གཟིགས་རྒྱས་ནས་ཞུ་མ། འོ་དེ་ཉིད་དེ་དབང་བསྐུར་བའི་སློབ་དཔོན་ཡིན་ན་ཡེ་ཤེས་དབབ་པའི་སྔགས་དེ་1000བཟླ་དགོས་རེད། གྲུབ་ཆེན་དྷ་རི་ཀ་པ་སོགས་ཀྱིས་བཞེད་པ་བཞིན་སྐྱབས་མགོན་དོན་གྲུབ་ཆོས་རྒྱལ་གྱིས་བཟླ་དགོས་པར་གསུངས་ཟེར། དེ་ནང་ལ། བཟླས་པའི་སྐབས་འདིར་རྒྱང་ཞགས་རིགས་དྲུག་སོ་སོའི་སྐད་སྣ་ཚོགས། རྫུན་ཕྲ་ངག་སྒྲིབ་ཐམས་ཅད་དང་། དེ་དག་གི་བག་ཆགས་སེམས་ལ་ཚང་བས། དེ་རྒྱ་བོད་ཡི་གེ་རྣམ་པར་ཤར་བ་ཐམས་ཅད། དེ་ནི་འབྱུང་བཞི་སྔགས་ཕྲེང་དུ་བསྒོམ། རླུང་སྒྲ་གདངས་སུ་བསྒོམ། རྣམ་རྟོག་འོད་ཟེར་དུ་བསྒོམས་པས་སྲིད་གསུམ་ཐ་མལ་གྱི་སྒྲ་དབྱངས་ཐམས་ཅད་དཔལ་འཁོར་ལོ་སྡོམ་པ་ལྷ་སྔགས་སུ་སྒྲུབ་པར་ཟད་པའི་གདམས་ངག་གོ། ད་དཔལ་འཇམ་མགོན་ཆོས་ཀྱི་གྲགས་པའི་དོན་གཉིས་དོན་བརྒྱུད་ནང་ལ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་བཛྲ་ཌཱ་ཀི་ནི་ཛྭ་ལ་སཾ་བ་ར་སོགས་པ་འདི་བདག་མེད་སྟོད་འགྲེལ་ལས་ཡི་གེ་22པ་རྩ་བ་སྔགས་དང་། དེ་ནི་ཨོཾ་ཧཱུྃ་ཧྲཱིཿ་ཧྲཱིཿ་ཧཱུྃ་ཕཊ་ཅེས་པ་སྙིང་པོ་ཡི་གེ་དྲུག་པ་ཡིན་ལ། ཨོཾ་ཧྲཱིཿ་ཧ་ཧཱུྃ་ཕཊ་ནི་ཡི་གེ་བདུན་པ་ཉེ་བའི་སྙིང་པོར་གསུངས་འདུག་པ། གཞུང་བཙུན་པར་འདོད་གོ་ཟེར་ལ་ཅིག་དེ་ནང་ནས་ཡིག་ཆུང་ནང་ལ་དེ་འདྲ་འདུག་ཟེར། འོ་དེ་རེད། དེ་ནི་ཡི་གེ་དྲུག་པ་འདི་འབུམ་ཕྲག་ལྔ་བཟླ་བ་གནད་ཆེ་བར་འདུག་གོ་ཞེས་གསལ་བས། བདེ་མཆོག་སྡོམ་འབྱུང་ལས་འཇིག་རྟེན་འཇིག་རྟེན་འདས་དངོས་གྲུབ་མྱུར་དུ་གྲུབ་སྟེ་གཞན་དུ་མིན་ཞེས་དང་། རྩ་རྒྱུད་ལེའུ་ལྔ་པར་འདི་ལས་ཤིན་ཏུ་མཆོག་གྱུར་པ། འཇིག་རྟེན་འདི་ལ་ཡོད་མིན་ཏེ། དཔལ་ལྡན་ཁྲག་འཐུང་སྔགས་ཤེས་ན། གཞན་དག་སྙིང་པོ་མེད་དེ་མཚུངས་ཟེར། ད་འདི་སྔགས་ཀྱི་བྱིན་རླབས་ཆེན་པོ་དེ་ནི་ཡིན་གསུངས་ནས། ད་ད་ལྟ་ངས་ད་ལྟ་ཞུ་རྒྱུ་ཆོས་ཀྱི་གྲགས་པ་གི་ཧྲཱིཿ་ཧ་ཧཱུྃ་ཕཊ་དེ་སྙིང་པོ་དང་། ཧྲཱིཿ་ཧ་ཧཱུྃ་ཟེར་ཨོཾ་ཧཱུྃ་ཧྲཱིཿ་ཧྲཱིཿ་ཟེར་ལས་ཀྱི་དེ་སྙིང་པོ་དང་སྙིང་པོ་ཡི་གེ་དྲུག་པ་དང་། ཨོཾ་ཧྲཱིཿ་ཧ་ཧཱུྃ་ཕཊ་དེ་ཡི་གེ་བདུན་པ་ཡིན་གསུངས་ནས། ཉེ་བའི་སྙིང་པོ་གསུངས་འདུག་ཇོ་བོ་རྗེ་གི་སྤྱིར་བཏང་སྙིང་པོ་དང་ཉེ་སྙིང་ཟེར་ཡག་དེ་སྙིང་རྗེ་དང་ཤེས་རབ་དང་། དེ་ནི་ཐབས་ཤེས་དབྱེར་མེད་ཀྱི་བྱང་ཆུབ་སེམས་དེ་ལྷ་ཡི་སྙིང་པོ་ཡིན་པ་རེད། དེ་བསྐུལ་བར་བྱེད་པ་ལ་སྙིང་པོ་གོ་ས་ཤོད་རེད། དེ་ཉེ་བར་བསྐུལ་བ་ལ་ཉེ་སྙིང་ཟེར་ཤོད་རེད། དེ་དེ་འཇིག་རྟེན་པའི་སེམས་ལ་སྤྱོད་པས་ན་དེ་ནི་སྔགས་དེ། དེ་ཡང་ཡང་ནས་ཡང་དུ་བསྐུལ་བའི་ཤེས་རབ་ཀྱི་ཤེས་རབ་ཁྱད་པར་གྱིས་སྐྱེས་པའི་རིགས་དང་། དེ་ནི་བྱང་ཆུབ་སེམས་མི་བརྗེད་པའི་དྲན་པ་སྐྱེས་པའི་དེ་ནི་གཟུངས་སྔགས་ཟེར་བཤད་རེད་ཟེར་གསུངས་འདུག་དེ་རེད། ད་དེ་ནི་ངེས་འབྱུང་ལས། གསང་སྔགས་འདི་ནི་གསང་སྔགས་ཀྱི། ལས་རྣམས་ཐམས་ཅད་བྱེད་པའི་མཆོག་འདི་ནི་བཀླགས་པ་ཙམ་གྱིས་ཀྱང་། གསང་སྔགས་ཀུན་གྱི་གསང་སྔགས་གཙོ། ཐོས་པ་དུམ་བུ་ལ་སོགས་པ། དཔའ་བོ་ཀུན་གྱི་སྙིང་པོ་མཆོག་གསང་སྔགས་འདི་ནི་མཆོག་དམ་པ། འདོད་པའི་དོན་ཀུན་སྒྲུབ་བྱེད་ཡིན། ཞེས་གཙོ་བོ་སྙིང་པོའི་ལས་ཐམས་ཅད་སྒྲུབ་པ་དང་། ཉེ་སྙིང་ནི་ཆར་དབབ་པ་དང་། གཏེར་དང་ངག་གི་དངོས་གྲུབ་སྒྲུབ་པར་བྱེད་ཅེས་དང་། ཕག་མོའི་སྙིང་པོ་ལ་ངེས་འབྱུང་ལེའུ་དྲུག་པར། རྡོ་རྗེ་ཕག་མོའི་སྙིང་པོ་མཆོག་གང་གིས་བཟླས་དང་བསྒོམས་པ་ཡིས། དེ་ཡི་ལས་རྣམས་ཀུན་འགྲུབ་སྟེ། ཐེ་ཚོམ་མེད་པར་མོད་ལ་འགྲུབ། སོགས་མཐའ་ཡས་སོ་ཟེར། ད་སྔགས་ཀྱི་ཕན་ཡོན་ནི་བསམ་གྱིས་མི་ཁྱབ་པ་བརྗོད་ནས་མཐའ་ཡས་པ་གསུངས་རེད། སྔགས་འདི་གཞན་ལས་ཁྱད་པར་འཕགས་པས་ན། གསང་བ་རབ་ཏུ་བྱས་ནས་བཟླ་དགོས་ཏེ། སྔགས་དེ་དེ་ནི་ད་གྱེར་འདོན་གྱི་ཀློག་ཡག་དང་དེ་འདྲ་མེད་པར་ཤོ་བོར་དང་གསང་བ་བྱེད་དགོས་རེད་གསུངས། རྩ་རྒྱུད་ལེའུ་བདུན་པ། སྔགས་ནི་བག་མེད་པར་འདོན་ན། དེ་ལ་ང་ནི་མི་བལྟ་སྟེ། མཁའ་འགྲོ་སྟོང་ཕྲག་དུ་མ་ཡིས། ངེས་པར་བདག་ཉིད་རྐྱེན་གྱིས་ཟ། ཞེས་གསུངས་སོ། དགོས་པ་ནི་ཐ་མལ་གྱི་རྟོག་པ་བར་དུ་མི་ཆོད། ཐ་མལ་པའི་རྟོག་པས་བར་དུ་མི་ཆོད། ལྷ་ཡི་རྣལ་འབྱོར་ལ་དམིགས་པ་བསྟེན། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས། མཆོག་ཐུན་དངོས་གྲུབ་ཐོབ་པའོ། དེ་ལ་དེ་ནི་བསྐྱེད་རྫོགས་ཀྱི་རིམ་པ་ཐམས་ཅད་ལ་བོད་སྔ་རབས་པ་རྣམས་ཀྱིས་ལམ་བྱེད་བཞི་ཡི་ཐ་སྙད་མཛད་དེ། ཐོག་མར་རྣམ་པ་ལམ་བྱེད་ནི་འབྲས་བུ་དང་རྣམ་པ་མཐུན་པར་བསྒོམས་པས་གསལ་སྣང་སྐྱེས་ནས་མ་དག་པའི་སྣང་བ་འགོག་པ་སྟེ། ལམ་བྱེད་བཞི་ཞེས་ཡོང་གི་དེ་ལ། ཀེང་རུས་བསྒོམས་པས་གསལ་སྣང་སྐྱེས་ཚེ་འཁྲིག་པའི་འདོད་ཆགས་འགོག་པ་བཞིན་ནོ། མོས་པ་ལམ་བྱེད་ནི་གོང་དུ་སྨོས་པ་དེ་མངོན་དུ་གྱུར་པ་སྟེ། མནར་མེད་ཀྱི་མེ་དཔུང་ཤཱ་རིའི་བུས་ཆུར་མཐོང་བ་བཞིན་ནོ། འབྲས་བུ་ལམ་བྱེད་ནི་འབྲས་བུ་ཐོབ་བྱ་དེ་ཉིད་བསྒོམས་པས་དེ་ཉིད་འགྲུབ་པར་འགྱུར་བ་སྟེ། ཞི་དྲག་གི་ལས་རྣམ་པ་བསྒོམས་པས་བསམ་གཏན་གྱི་སེམས་འགྲུབ་པ་བཞིན་ནོ། བྱིན་རླབས་ལམ་བྱེད་ནི་སངས་རྒྱས་སོགས་ཀྱི་བྱིན་རླབས་ཀྱིས་ཐ་མལ་པའི་ལུས་སེམས་ཡེ་ཤེས་སུ་བསྒྱུར་བ་སྟེ། བ་ཡི་ལྕི་བ་གསེར་དུ་བྱིན་རླབས་མཛད་པས་གསེར་དུ་བསྒྱུར་བ། དཔེར་ན་ནཱ་རོ་པ་དང་མར་པ་ཐེངས་རྗེས་མར་མཇལ་འཕྲད་ལྟ་བུའོ། འོ་དེ་ཁ་སང་ཞུས་དེ་ལྟར་དུ་རེད། མར་པ་ལོ་ཙཱ་གིས་གསེར་ཕུལ་དུས་གསེར་མི་འདུག་ཟེར་ནམ་མཁའ་ལ་གཏོར་བཞག་རུང་ཕངས་སེམས་སྐྱེས་དུས་དེ་ནི་གསེར་དགོས་ན་འདི་ན་ཡོད་ཟེར་ནས་མ་འོ་མ་འདྲ་བ་ས་རྣམས་དེ་མ་ཚད་ཐམས་ཅད་གསེར་གླིང་ཡིན་ནོ་ཟེར་ཞབས་ས་ལ་བརྡབས་པ་ནི་ས་གཞི་གསེར་ལ་གྱུར་སོང་བ་ལྟ་བུ་དེ་འདྲས་འདུག་འོ། དང་པོ་ལྷ་སྐུ་དང་བདེ་སྟོང་ཐམས་ཅད་ཡིན་ལ། བར་པ་གཉིས་ཀྱང་བསྐྱེད་རིམ་གྱི་ལྷ་སྐུ་ཐམས་ཅད་ཡོད་ལ། ཕྱི་མ་ནི་ཡེ་ཤེས་ཀྱི་ལྷ་ཚོགས་རང་ལ་བསྟིམ་པ་དང་། རང་བདག་རྩའམ་ལྷར་བསྐྱེད་པ་དེ་ཡི་བྱིན་རླབས་འབྱུང་བ་དང་། སྔགས་བཟླས་དང་མཆོད་གཏོར་འབུལ་བ་སོགས་ཡིན་མོད་ཀྱི། གཙོ་བོ་ནི་བླ་མའི་བྱིན་རླབས་ཙམ་གྱིས་སྐད་ཅིག་ཉིད་ལ་འབྱུང་བ། བླ་མའི་བྱིན་རླབས་ཙམ་གྱིས་ནི་སྐད་ཅིག་ཉིད་ལ་འབྱུང་གང་ཡིན་ཞེས་པ་ལྟར། མོས་གུས་དང་བླ་མའི་བྱིན་རླབས་ཀྱིས་ཕྱག་རྒྱ་ཆེན་པོ་མངོན་སུམ་ལམ་དུ་བྱེད་པ་ཡིན་ནོ། གསལ་སྣང་ཡང་ཡང་འདོན་ཀྱང་ཟེར། ད་ལྷ་ཡི་གསལ་སྣང་དེ་ཡང་ཡང་འདོན་ཀྱང་ལྷ་ཡི་ང་རྒྱལ་ཤིན་ཏུ་བརྟན་པར་བསྒོམ་པ་ནི་རྣམ་རྟོག་ལམ་བྱེད་ཀྱི་གདམས་ངག་གི་གནད་དོ། བསྐྱེད་རིམ་ལ་སློབ་པའི་སྐབས་སུ་སྣ་ཚོགས་ལྷ་ཡི་དཀྱིལ་འཁོར་ཡིད་ཡུལ་དུ་ཤར་བ་ཐམས་ཅད། ཡིད་ཀྱི་ཡུལ་དུ་ཤར་བ་ཐམས་ཅད། ཀུན་རྫོབ་ཏུ་སྣང་ཙམ་ལ་ངོ་བོ་ཉིད་དུ་མ་གྲུབ་པ། དོན་དམ་སྟོང་ཉིད་དུ་ཤེས་པར་གསལ་ལ། སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ལ་སློབ་དགོས་ཏེ། དཔལ་ནཱ་རོ་པས། ཕྱི་ནི་སྣང་བ་སྒྱུ་མ་ཙམ། ནང་ནི་ཉམས་མྱོང་སྔར་མི་ཐོབ། ཉིན་མཚན་སྣང་བ་སྤྲུལ་པའི་སྐུ། མིང་སྒྱུ་ལུས་ཀྱི་གདམས་པ་ཟེར། ཞེན་པ་ལོག་གམ་ལོ་ཙཱ་བ། ཞེས་མར་པས་གསུངས་པ་ལྟར། གསང་འདུས་རིམ་ལྔ་ལས། རྣམ་ཤེས་གསུམ་པོ་སླར་ཡང་ནི། རྣལ་འབྱོར་པ་ཡི་ལུས་ལ་འཇུག། སྒྱུ་མའི་ལུས་ཞེས་དེ་ལ་བྱ། ཁ་དོག་རྣམས་ནི་འཇའ་ལྟ་བུ། ཁྱབ་པ་ཆུ་ཡི་ཟླ་བ་བཞིན། ཞེས་དང་། ཁོང་སྟོང་ཆོས་ཀྱི་སྐུ་ལ་མེད། ཤ་དང་རུས་པ་ཁྲག་ཀྱང་མེད། ནམ་མཁའ་ལ་ནི་འཇའ་ཚོན་བཞིན། ཆོས་ཀྱི་སྐུ་ནི་སྟོན་པར་མཛད། ཅེས་པའི་དོན་ནི་སེམས་ཀྱི་རང་བཞིན་བདེ་བ་ཆེན་པོའི་ལྷ་སྐུར་ཤར་བའི་དོན་ཡིན་ནོ། ཞེས་རྒྱལ་ཡུམ་ཀུན་དགའ་རིན་ཆེན་གྱིས་ཆོས་དྲུག་ལས་གསུངས་པ་ཡིན། སྒྱུ་ལུས་ལྷ་སྐུར་འཆར་ཞིང་། མཐར་ཐུག་ལྷར་སྣང་དང་། ང་རྒྱལ་ཞུ་བདེས་བྱིན་གྱིས་བརླབས་པའི་རྣམ་པ་མ་འགགས་པ་ལ་ངོ་བོ་སྤྲོས་བྲལ་ཡེ་ཤེས་སུ་འཆར་བ་ཞིག་དགོས་ཤིང་ཟེར། ད་དེ་གནད་འགག་རེད་དེ། ཏག་ཏག་དེ་ཡིན་ས་རེད། མཐར་ཐུག་ལྷར་སྣང་ང་རྒྱལ་ཞུ་བདེས་ཡེ་ཤེས་བྱིན་གྱིས་བརླབས་པའི་རྣམ། ཞུ་བདེས་བྱིན་གྱིས་བརླབས་པའི་རྣམ་པ་མ་འགགས་པ་ལ་ངོ་བོ་སྤྲོས་བྲལ་ཡེ་ཤེས་སུ་འཆར་བ་ཞིག་དགོས་ཤིང་ཟེར། དེ་ལྟར་མི་ནུས་པའི་སྐབས་སུ་སྟོང་ཉིད་གོ་བའི་ངེས་ཤེས་ཀྱིས་གསལ་སྣང་ལ་སྟོང་ཉིད་ཀྱིས་བརྒྱན་ཏེ། རླུང་གི་རྣལ་འབྱོར་དང་ཐིག་ལེའི་རྣལ་འབྱོར་སོ་སོར་སྦྱོར་བའི་ཞུ་བདེ་དྲངས་ཏེ་གསལ་སྣང་ལ་བདེ་བས་བརྒྱན་ཏེ། མདོར་ན་ལྷ་ཡི་འཁོར་ལོའི་གསལ་སྣང་ལ་བདེ་སྟོང་གིས་རྒྱས་འདེབས་པའི་ལྷ་སྐུའི་སྣང་བ་དེ་ཡང་བདེ་སྟོང་གི་ངོ་བོར་ལམ་གྱིས་ཤར་བ་ན། དེ་ཉིད་ལ་ནན་ཏན་དུ་བསྒོམས་པས་རླུང་རྣམས་བདུད་ལྟར་ཐིམ་ནས་རྫོགས་རིམ་གྱི་རྟོགས་པ་འཕོ་བ་བདེ་བ་སྐྱེ་ཞིང་། འཕོ་བའི་བདེ་བ་སྐྱེ་ཞིང་། དེ་དང་ལྷ་སྐུ་གཉིས་ཆེད་དུ་བསྲེས་ནས་རྒྱས་བཏབ་མི་དགོས་པར་ལྷན་ཅིག་ཏུ་འཆར་ཞིང་། རྣམ་རྟོག་གིས་བར་མ་ཆོད་པ་ན་དྲན་པ་གཅིག་པ་ལ་གནས་པ་ཞེས་བྱ། དེ་ཉིད་བསྒོམས་པས་རིང་ཐུང་གི་མཚན་མ་རྙེད་པའི་ཚེ། རྟོག་པའི་རྣལ་འབྱོར་ལ་གནས་པའོ། དཔེར་ན། སྤྱན་སྔ་གྲགས་པ་འབྱུང་གནས་དང་མགར་ཆོས་སྡིངས་པ་ལྟ་བུའོ། འོ་ད་སྤྱན་སྔ་གྲགས་པ་འབྱུང་གནས་དེ་ནི་བདེ་མཆོག་དགོངས་རྫོགས་དེ་ཡིན་གྱི། དེ་ནི་སྐུ་ལུས་བདེ་མཆོག་དངོས་སུ་མཐོང་བསྡད་པ་ལྟ་བུ། མགར་ཆོས་སྡིངས་པ་དེ་ནི་འཇིགས་བྱེད་བསྒོམས་པའི་དུས་དེ་ནི་འཇིགས་བྱེད་སྐུ་དངོས་སུ་འབྱོར་ནས་རེངས་སོང་བ་རེད། རེངས་སོང་བ་ཞེས་ཐམས་ཅད་ལག་ཆ་ས་ཤོར། མི་ཉག་མགར་ཡི་ཡུལ་དུ་ཕེབས་དུས་དེ་ནི་དེའི་སྐབས་སུ་རྒྱ་ནག་དཔོན་པོ་མེད་པ་རེད། མི་ཉག་གི་དབང་བསྒྱུར་ཏེ། དེ་དུས་ཡུན་ཐུང་ངུ་ཅིག་ལ། ད་ནི་མི་ཉག་ལུང་པ་ལ་མགར་ཆོས་སྡིངས་པ་ཕེབས་འོང་དུས་སྐད་མ་གོ། སྐད་དང་མ་འཕྲོད་དུས་ཚུར་བསྐུར། དམག་མི་གི་བཟུང་ཅིག་ལས་ཡོང་དུས་ཁོང་འཇིགས་བྱེད་གསལ་བཏབ་འོང་དུས་འཇིགས་བྱེད་དངོས་སུ་མཐོང་། དམག་མི་ཐམས་ཅད་ལག་ཆ་ཤོར། དེ་ནི་ཧྲིང་ངེ་ཧྲེང་སོང་། འོ་ད་དཔེ་དེ་ལྟ་བུ་བསྐྱེད་རིམ་ཁྱེད་ཚོ་གི་ཡིན་གྱི། རིང་ཐུང་གི་མཚན་མ་རྙེད་པ་ཟེར་གྱི། ད་དེ་ལྟར་དེ་ནི་རྟེན་དང་བརྟེན་པར་བསྐྱེད་ནས་ཕོ་ཉ་བསྲེ་བ་ལ་ཟེར། ད་བདེ་མཆོག་ལ་ཕོ་ཉ་རྣམ་གསུམ་བསྲེ་ཟེར་གྱི་དེར་ཐོག་ད་དེ་ན་བཞག་ཡང་འོ་རེད། མགར་ཆོས་སྡིངས་པ་ལྟ་བུའོ་ཟེར་ས་དེ་ན་བཞག་ཡང་འོ་ལ་སོ། ལྷ་བསྐྱེད་རིམ་དང་འབྲེལ་བ་ཡིན་ཟེར། ལ། ལྷ་བསྐྱེད་རིམ་ཞེས་པ་དང་འདྲ་བའི་གསང་སྔགས་རྙིང་མའི་གཞུང་ལུགས་འདི་ཚོ་ནང་ལ། ཏིང་འཛིན་གསུམ་གྱི་ངང་ལ་ལྷ་བསྐྱེད་པ་ཟེར་འདུག་པ། ཏིང་འཛིན་རྣམ་གསུམ། ཏིང་འཛིན་རྣམ་གསུམ་ལ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་དང་། དེ་ནས་ཀུན་སྣང་གི་ཏིང་ངེ་འཛིན་དང་། རྒྱུའི་ཏིང་ངེ་འཛིན་ཟེར་གསུམ་གྱི་སྒོ་ནས་དེ་ཡང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ལ་ཆ་བྱས་ཏེ་བྱས་ཟེར་བ་དང་། དེ་དང་དུ་ད་དེ་ནི་ང་ཚོ་དེ་ནི་མངོན་བྱང་ལྔ་བསྐྱེད་དང་རྡོ་རྗེ་འཇིགས་བྱེད་དེ་ཚོ་ཁ་ཅིག་གིས་དེ་བ་ལ་ཞུ་ཡ་རེད། ཡང་དཔེ་ཁོ་རང་ཟུར་དུ་དཔེ་ཁོ་རང་འབྲེལ་བ་མེད་པ་ཁ་ཁ་ལ་ཞུ་ཡ་རེད། དེ་ད་ལྟ་འབྲེལ་བ་ཡོད་ས་རེད། འདི་ནི་དངོས་སུ་ང་ཚོ་གསང་སྔགས་སྔ་འགྱུར་པ་གི་ཏིང་འཛིན་རྣམ་པ་གསུམ་དེ་དེ་ནི་སྔ་འགྱུར་པ་རང་གི་ཁྱད་ཆོས་གསུངས་རེད་དེ། ང་རང་ཚོ་སྐུ་གསུམ་ལམ་ཁྱེར་དུ་སྔགས་གསར་མའི་བཤད་འགྲོ་རྒྱུ་འདི་ནང་ལ་དེ་ནི། ཏིང་འཛིན་རྣམ་པ་གསུམ་ཟེར་དངོས་སུ་མ་བཤད་ན་ཡང་དོན་དུ་ཚང་འགྲོ་བ་ས་རེད་བསམ་འདུག་ག་རེ་ཟེར་ན་གསང་སྔགས་རྙིང་མ་སྔ་འགྱུར་པ་གི་ཏིང་འཛིན་རྣམ་པ་གསུམ་དེ་དེ་ནི། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ཀུན་ཏུ་སྣང་བའི་ཏིང་ངེ་འཛིན། རྒྱུ་ཡི་ཏིང་ངེ་འཛིན་ཡིན་ཟེར། ཏིང་འཛིན་རྣམ་པ་གསུམ་དེ་དེ་གསུམ་གསུངས། དེ་གསུམ་གསུངས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་རྒྱུ་དེ་དེ་ནི་ད་ལྟ་ཨོ་མི་ཤུ་ནེ་དང་རྒྱ་ནག་པའི་ཚུར་སོགས་པ་ཨེ་མ་ཀོ་ཧང་ཟེར་འདྲ་སོགས་པ་དེ་དག་འདྲེན་དེ་ནང་འདུས་འོང་ཤེས་ཟེར། ད་དེ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཡང་ཟེར་གི་རེད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཡང་ཟེར་གི་རེད། ཁོ་རྣམ་པ་ད་སྔ་འགྱུར། ད་དེ་ནི་དེ་ལས་དེ་ནི་ཀུན་ཏུ་སྣང་བ་ཏིང་ངེ་འཛིན་ཟེར་རྒྱུ་དེ་དམིགས་མེད་སྙིང་རྗེ་གི་དེ་ནི་སྒོ་ནས་ད་ཚུར་ལྡང་དགོས་ཤེས་རེད། ལྷ་ཡི་རྣམ་པ་དེ་ང་རང་ཚོ་ལ་འདི་ནི་དངོས་སུ་མི་འདུག་སྟེ། ཡིན་ན་ཚིག་བཞི་བྱས་ནས་ཁོ་རང་ནང་བཞིན་བཤད་མི་འདུག་སྟེ། ང་རང་ཚོའི་ནང་ནས་དང་པོ། སེམས་ཅན་གྱི་དོན་བྱའོ་སྙམ་པ་འདུན་པ་གཅིག་དང་། དེ་ནི་རྗེས་ནས་ད་ཚུར་སྐོར་ལྡང་དུས་ལ་དེ་ནི་ད་དེ་དམིགས་མེད་སྙིང་རྗེའི་སྒོ་ནས་སྟོང་དང་སྙིང་རྗེ་ཟུང་འབྲེལ་གྱི་སྒོ་ནས་ལྡང་དུས་བཞི་ད་ཚང་ཤོས་དེ་འདྲ། དེ་ནི་རྒྱུ་ཡི་ཏིང་ངེ་འཛིན་གཅིག་པ་རེད། རྒྱུ་ཡི་གེ་ཧཱུྃ་ཡིག་འཕྲོ་ཡག་དང་དེ་འདྲའི་ཆགས་འོང་ས། ད་དེ་སྐུ་གསུམ་རྣམ་གཞག་ཟེར་འོང་དུས་དེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ལ་ང་རང་ཚོའི་སྐུ་གསུམ་རྣམ་གཞག་ཟེར་བཞག་སོང་དུས་ཡིན་གྱི་ད། ཏིང་འཛིན་རྣམ་པ་གསུམ་གྱི་ཤོ་ལོ་ཀ་རེ་རེ་དང་སྔགས་རེ་དང་སྦྲགས་ནས་གསུངས་ཡོད་རེད། ད་བདེ་མཆོག་ལ་དེ་ལྷག་པར་དུ་མགོ་རྙོག་ཁུ་སྐྱེད་ཞུ་དགོས་བྱུང་ན་འདྲ། དམིགས་བསལ་གྱི་ཁྱད་ཆོས་ཞུ་དགོས་བྱུང་ན་འདྲ། དེ་ནི་ད་དང་པོ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཡང་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་སྒོམ་པ་དོད་པོ་ལ་དང་པོ་དེ་ནི་སོ་བ་བ་གི་སྦྱངས་ཚར་ནས། དེའི་བར་དེ་ལ་དེ་ནི་ཡང་གར་ཚུགས་དེ་དུས་དེ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཇི་ལྟ་བ་བྱས་ནས་མཉམ་པར་མ་བཞག་བྱས་ནས་ཤིན་ཏུ་ཕྲ་བ་སྟོང་ཉིད་ཐོག་ནས་དེ་ནི་ཡང་སྐུ་གསུམ་གྱི་ད་ལྟ་དཀར་ལམ་དམར་ལམ་ནག་ལམ་སྦྱོང་བྱེད་འདྲ་གཅིག་འདི་ན་གླེང་མི་འདུག་བ། ད་དེ་བདེ་མཆོག་ལ་དང་ད་གསར་མ་རྒྱུད་སྡེ་སྐྱིད་སྡུག་ལ་ཡང་དེ་མིན་ས་ཅིག་འདི་ན་མགོ་རྙོག་འདྲ་གཅིག་འདུག་མགོ་རྙོག་ཞོག་གོ་ཞོན་ན་ད་ཁྱད་ཆོས་འདྲ་མིན་པའི་དོན་དུ་གཅིག་འགྲོ་བ་རེད། ད་རྙིང་མའི་བཤད་ན་དེ་དེ་ལྟ་བུ་ཡིན་ལ་མིན་ལུགས་དང་ད་རྙིང་མ་ཁོ་རང་ཁོ་རང་ཁྱད་ཆོས་ད་ཐུན་མོང་བཤད་ཀྱི་འཇའ་ལུས་ལ་འཆོལ་བ་མི་ཡོང་ཟེར། དེ་ནས་ང་ཚོས་འཇའ་ལུས་ཕེབས་རྒྱུ་དེ་ད་རྙིང་མ་འཇའ་ལུས་ཕེབས་རྒྱུ་ཚེ་སྔ་མར་པ་ལོ་ཚེ་ཁྱོད་ངའི་བུ་ཤི་རྒྱུ་དེ་རྒྱུ་མ་རེད་ཚོར། ཁྱོད་བུ་ཤི་དེ་རྒྱུ་མ་རེད་ཚོར། ངའི་རྒྱུ་མ་ནང་ནས་རྒྱུ་དགོས་པའི་སྲིད་ཚེ་ཁོང་དེ་གསུངས་འདུག་དེ་དོན་དུ་གཅིག་པུ་ཐོག་སླེབས་འགྲོ་ད་བསམ་འདུག་